བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་དགོང་དག་དཔེ་ཐབས་ཤེས་མང་པོ་ཕྱིན་ཏེ་ཐབས་ཤེས་དེ་ཚོ་ཞེ་དྲག་ཡག་པོ་བྱུང་མ་སོང་། ད་གཟའ་ཁ་སང་ནས་ཐབས་ཤེས་མང་པོ་ཅིག་བྱས་པ་ཡིན་རེད་བ། ད་དེ་ད་དེ་ལའིབ་དེ་འགྲོ་གི་ཡོད་ན་མེད་ན་ཧ་གོ་གི་མི་འདུག་ཨ་ནི་འཇོག་ཚར་ཅི་ལ། Allow viewers to request to join you on videos. Yeah. And ཟླ་བ་ཚེ་རིང་ལགས། ང་ལའིབ་ལ་འདུག་ཨ། ད་ཡ་དེ་མི་གཉིས་ལྟ་དེ་ཞིག་ད་ཡིན་ནའི་ཧ་གོ་གི་མི་འདུག་ད་ལའིབ་ལ་ཡོད་ཡིན་ན་མེད་ཡིན་ན་དཀོན་མཆོག་གསུམ་དེ་ཁ་སང་སེ་ཊིང་པེ་ཊིང་དེ་མ་བྱས་ན་ཏག་ཏག་ཡིན། ཤར་རྐྱང་ལའིབ་འགྲོ་ཤར་ན་ཏག་ཏག་ཡིན་པ། ང་གང་དྲག་དྲག་བྱས་ནས་དེ་སྔ་རྗེས་ནས་མི་དེ་ཚོ་ལ་དེ་གོ་བ་ཅིག་བླུག་ཐུབ་ན་བསམ་སོང་། འདི་ནང་ནས་སྤེན་པ་སྒྲོལ་མ་is amazing women. ཨ་ནི་ཅིག་དམིགས་བསལ་གྱི་མོ་རང་ཨ་ནི་ག་རེ་ལབ་དགོས་རེད། དེ་སེག་ཤུ་ཨལ་ཨ་བྷིའུ་སི་དང་ཨ་ནི་སེག་ཤུ་ཨལ་ཨ་སོལ་ཊི་ཨ་བྷིའུ་སི་བྱེད་མཁན་ཅིག་གི་ཨ་ནི་ང་རང་ཚོ་གི་སྤྱིར་བཏང་གི་འཛམ་བུ་གླིང་དང་ཨེ་འདྲས་མཉམ་དུ་ཨ་ནི་ག་འདྲས་བྱས་ནས་འབྲེལ་བ་ཆགས་ཐུབ་ཀྱི་རེད། འདིའི་སྒང་ལ་ཨ་ནི་གོ་བ་གོ་རྟོགས་སྤེལ་ཡ་ལ་དཔེ་ཕན་ཆེན་པོ་འདུག་ངས་དེ་འདྲའི་འདྲ་བོ་ཞིག་དྲན་སོང་ར། ཨ་ནི་འདི་ཡིན་དུས་སྒང་ལ་ད་ང་ཚོ་འདི་ཊེག་ནི་ཀལ་ཨི་ཤུ་གི་བྱས་ནས་ད་ལྟ་བྱུང་ཐུབ་མ་སོང་། ཡིན་ནའི་མ་འོངས་པ་ལ་ཌེ་ཕི་ནེ་ཊི་ལི་ག་རེ་ཟ་སྤེན་པ་སྒྲོལ་མ་ལགས་འདུག་འཁྱེར་ཡོང་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ང་རང་ནི་གང་ཐུབ་ཐུབ་སེ་ཊ་ཨབ་འདྲ་བོ་ཅིག་ཞུ་བྱ་བྱེད་ཀྱི་ཡིན། Anyways, never mind ར། ད་ཁ་སང་སེག་ཤུ་ཨལ་ཨ་སོལ་ཊི་སྒང་ལ་ཨ་ནི་ང་ཚོ་གི་གོ་བརྡ་སྤེལ་གྱི་ཡིན་ལབ་དེ་ཨ་ནི་ང་རང་གི་ཐབས་ཤེས་ག་ལ་གང་འཚམ་འདྲ་བོ་ཅིག་ཡོད་རེད་བ། ཨ་ནི་འདིའི་སྒང་ལ་ཅིག་བཤད་ཆོག་པ་ཅིག་རེད་བ། ཨ་ནི་ད་ག་ལབ་ར་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་སེག་ཤུ་ཨལ་ཨ་སོལ་ཊི་སྒང་ལ་ཨ་ནི་ཁས་ལེན་མ་ཐུབ་ཡ་ཅིག་ང་རང་ཚོ་གི་སྤྱི་ཚོགས་ཀྱི་ཨ་ནི་ཁས་ལེན་མ་ཐུབ་ཡ་ད་ཨ་ནི་ག་ལབ་རེད། ཁས་ལེན་མ་ཐུབ་པ་རེད་ལབ་དགོས་རེད་བས། བློ་ཁོག་མེད་རེད་ས། དངོས་གནས་ཀྱི་སྐད་ཆ་བདེན་པ་འདི་ལ་བློ་ཁོག་ཁས་ལེན་ཡ་གི་བློ་ཁོག་མེད་རེད་པས། ག་ཅི་ལབ་ན་ཁས་ལེན་པ་ཡིན་ན་འདི་ལ་ལེན་མཁན་ཡོད་རེད་བ་མཉམ་དུ། ཨ་ནི་ལེན་མཁན་ལ་གཡོག་གི་ཡོད་རེད་པས། ག་འདྲ་རེད་པས་ལབ་ནི། འདི་གི་དྲི་བ་གཅིག་བྱས། ཨ་ནི་མཉམ་དུ་ག་ལབ་དགོས་རེད། སེག་ཤུ་ཨལ་ཨ་སོལ་ཊི་ལབ་ཡ་འདི་བྱུང་ཡ་བྱུང་གི་ཡོད་རེད་ཟེར་བ། སྤྱི་ཚོགས་ནང་ལོགས་ལ་ད་ག་བ་ཡིན་ནའི་རེད། སློབ་གྲྭ་ཁག་ལ་ཡིན་ནའི་རེད། དགོན་པ་ཁག་ལ་ཡིན་ནའི་རེད། ཁང་པ་ནང་ལ་ཡིན་ནའི་རེད། ཨ་ནི་ལས་ཁུངས་ཀྱི་ནང་ལ་ཡིན་ན་རེད། ལས་ཀ་བྱེད་ས་ལ་ཡིན་ན་རེད། ག་བ་ག་བ་ལྟ་ནས་ད་དེ་ཚོ་ག་བ་ག་ས་ལ་དེ་འདྲའི་སེག་ཤུ་ཨལ་ཨ་བྷིའུ་སི་ལབ་དེ་ཆགས་ཡ་ཆགས་ཀྱི་ཡོད་རེད་ད། ད་བཙན་གཡེམ་ལབ་དེ་བྱུང་མ་བྱུང་ཅིག་རེད་མ་གཏོགས་ཧ་ར་སི་མེན་ཊི་ལབ་འདྲ་བོ་དང་དེ་ཚོ་ཚང་མ་དེ་རེབ་དང་ཨ་སོལ་ཊི་ད་ཨ་སོལ་ཊི་ནང་ལ་གང་བྱུང་མང་བྱུང་ཡོད་རེད་ད། ཁ་གི་ག་ལབ་དགོས་རེད། ཁ་སྡིག་ཟ་ཡ་འདྲ་བོ་དང་སྡུག་ཅག་ལབ་ཡ་འདྲ་བོ་ཅང་ཁ་སྡིག་ལབ་ན་ཡང་སྡིག་པ་དེ་ཆོས་ནང་ཆགས་ཀྱི་འདུག་བ། ད་མ་རྩ་ནས་ད་ག་ལབ་དགོས་རེད། ག་ལབ་དགོས་རེད་ད། ཁ་གི་སྡུག་རིང་ངན་ཚད་ལབ་ནས་ཨ་ནི་ཕར་ཕྱོགས་དེ་ལ་ཁ་བཀག་ཡ་འདྲ་བོ་དང་ཨ་ནི་དེ་ཚོ་གང་ག་བཙན་གཡེམ་ནང་ལ་འགྲོ་གི་རེད་ལབ་ནས་ར། ཨ་ནི་བཙན་དབང་ར་བ། སྤེན་པ་སྒྲོལ་མ wants to join you. Okay, I'll try one more time. ཨ་ནི་འོ་དེ་འདྲའི་འདྲ་བོ་བྱས། One second, okay, people. Yeah, སྤེན་པ་སྒྲོལ་མ་ལགས, I'm having issue. I don't know why. ག་རེ་བྱས་ནས་ཡིན་ན་འདི། You are the priority, like, you know, ཕ་གི་ལ་invited ནང་ལ་priority འདུག་ར། Sent རེད་ཤག་ར། But I'm not, I don't know if you are not able to see me, then, oh, no worries, you can see me. So, okay. So, definitely སྤེན་པ་སྒྲོལ་མ་ལགས་ཉི་མ་གཅིག་ང་ཚོ་ཡང་བསྐྱར་མཉམ་དུ་ཡིན་ད། དེ་ཚོ་ཚང་མ་ངས་པྲོ་སྦྱང་ཐུབ་པ་བྱེད་དགོས། ཨ་ནི་མཉམ་དུ་ང་ཚོ་འདི་བྱེད་ཐུབ་པ་བྱེད་ཀྱི་ཡིན། So སྤེན་པ་སྒྲོལ་མ་ལགས་ཀྱིས་just keep on ཟེར་ར། Keep it up ཟེར། ཨ་ནི་ང་ད་དེ་འགྲོ་ཐུབ་པ་བྱེད་ཀྱི་ར། ཨ་ནི་ཡང་ད་དགོན་པ་ཁག་དང་སློབ་གྲྭ་ཁག་དང་ཨ་ནི་ག་ས་ལས་ཀ་བྱེད་ས་དང་ཨ་ནི་ག་བ་ག་ས་ལ་ད་institution ལབ་ན་མི་འདུག་ར་བ། ད་དེ་ལ་communities ང་རང་ཚོ་གི་སྤྱི་ཚོགས་society, social space ད་དེ་Facebook དང་ཨ་ནི་ག་ལབ་དགོས་རེད། དྲ་རྒྱ་ག་བ་ག་ས་ལ་ ད་WhatsApp ཡིན་ན་རེད། WeChat ཡིན་ན་རེད། ག་རེ་ཡིན་ན་རེད་རོ། ཨ་ནི་དེ་འདྲས་དང་ཨ་ནི་ཁང་པ་དང་ཨ་ནི་public spaces མི་མང་དཀྱིལ་མ་ལ་ཨ་ནི་ཁ་དུ་རིང་ངན་རྫས་ལབ་ཡ་འདྲ་བོ་དང་དེ་ཚོ་གང་ག་ཨ་ནི་harassment དང་abuse དང་assault ཅིག་ནང་ལ་ཚུད་ཀྱི་ཡོད་རེད། ང་འདི་ལབ་སྙིང་བྲོ་སོང་རོ། ད་ག་ཚད་ཀྱི་མ་རེད། ད་ང་ཚོ་འདི་sexual assault ལབ་ཡ་དེ་སྐད་ཆ་གནས་ཚུལ་ཐེངས་དང་པོ་མ་རེད། ང་རང་ཚོ་བྱུང་བ་ནི་བསམ་སྐབས་ནས་འདི་ཚོ་གང་ག་བྱུང་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་སྒང་ལ་ཨ་ནི་ཡིན་ནའི་ད་ཕྱིས་སུ་འདི་ཚོ་ག་རེ་ཟ་ཁས་ལེན་ཡ་དང་དེ་ཚོ་ཨ་ནི་སྤྱི་ཚོགས་ནང་ལ་དེ་འདྲས་བྱས་འདུག་ཨ་ལབ་ཡ་གི་ཨ་ནི་གོ་རྟོགས་སྤེལ་ཡ་འདྲ་བོ་དེ་ཚོ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ད་ལྟ་ལ་ཡ་ནས་སྐད་ཆ་དེ་ཚོ་བཤད་ག་ཡོང་པ་ཡིན་ན་ཁ་བཀག་གི་འདུག་བ། དངོས་གནས་བྱས་པ་ཡིན་ན་ད་ག་རེ་ཟ་རྒྱ་གར་འདྲ་བོ་རང་བཙན་ཡོད་རྒྱུ་ལུང་པ་ཡིན་པ་ཡིན་ན་རེད། ཡོ་རོབ་ཁག་དེ་བ་ལ་ཡིན་ན་རེད་རེད་བ། ཁོ་རང་ཚོ་དེ་ནས་ཕར་ས་ལོ་མང་པོ་ལོ་བརྒྱ་གཉིས་དེ་བ་ནས་སྐད་ཆ་དེ་ཚོ་བྱུང་བསྡད་ཡོད་རེད། ཡོ་རོབ་ཁག་དེ་བ་ནས་ཡིན་ན་རེད་བ། རྒྱ་གར་འདྲ་བོ་རང་བཙན་ཡོད་མཁན་ལུང་པ་ཅིག་ལ་ཨ་ནི་ད་ཉེ་ཆར་འདྲ་བོ་རེད་བ། བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་ལོ་30 40སྔོན་དེ་བ་1983ད་ཨ་ནི་ཨེ་འདྲི་སྒང་ལ་ཨེ་འདྲི་སྐབས་དེ་བ་ལ་ཨ་ནི་གཞི་ནས་དེ་ཚོ་སྐད་ཆ་དེ་ཚོ་ལ་ཡ་བདག་པོ་སྤྲད། ཨ་ནི་དེ་ཚོ་སྒང་ལ་སྐད་ཆ་བཤད་ཡ་འདྲ་བོ་དེ་ཚོ་དེ་ནས་བྱེད་ཀྱི་འདུག་བ། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཨ་ནི་འདི་གཅིག་པོ་ཚད་ཀྱི་མ་རེད། ཁ་སང་ངེད་ཀྱི་བི་ཌིའོ་ཅིག་ནང་ལབ་ཡིན་ལབ་ཡིན། ཕྱི་ལོ་1983ནས་ཡ་ད་ཨེ་འདྲ་བྱས་ནས་ཨ་ནི་དེ་རིགས་བཙན་གཡེམ་ཟེར་མཁན་དེ་བྱུང་པ་ཡིན་ན། ད་victim ཁོ་རང་ཚོ་གིས་ང་ལ་ཨེ་འདྲ་བྱུང་སོང་ལབ་ནས་ལབ་དུས་སྒང་ལ། ཁྲིམས་འགལ་གྱི་ཡིན་ནའི་ཡིན་དང་མེད་ལབ་ས་མེད་རེད། ཉན་དགོས་ཡ་ཆགས་ཀྱི་ཡོད་རེད། ཉན་དགོས་དུས་སྒང་ལ་ཨ་ནི་ད་དངོས་གནས་ཀྱི་དཔང་རྟགས་སྟོན་དགོས་ཡ་དེ་ཕར་ཕྱོགས་སུ་ལ་ནག་ཉེས་སུ་ལ་བཙུགས་ཀྱི་འདུག་ཁོ་རང་ཚོ་གིས་ཚུར་སྟོན་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོས་ཀྱིས་ཨ་ནི་victim ཡིན་ཙང་ཨ་ནི་ང་ལ་འདི་བ་ལ་བྱུང་སོང་དེ་འདྲ་དེ་འདྲ་བྱུང་སོང་ལབ་ནས་ལབ་དགོས་ཡ་ཅིག་ཆགས་མི་འདུག་གཅིག་རོ། ཨ་ནི་འདི་དེ་ཁྲིམས་ནང་འདུག་གཉིས་པ་དེ་ཡང་ད་ག་རེ་ལབ་ཡ་བྲོ་སོང་ལབ་ན། གལ་སྲིད་ད་འདི་སྐད་ཆ་དེ་སྤྱི་ཚོགས་ནང་ལ་ཡར་དྲངས་པ་ཡིན་ནའི་རོ། ཨ་ནི་victim མོ་རང་རེད་ལབ་ནས་མོ་རེད་ལབ་ནས་འདི་ལ་མིང་སྟོན་དགོས་ཡ་དང་ག་བ་ནས་རེད་འདུག་ལབ་དགོས་ཡ་དང་མོ་རང་གི་identity ལབ་ཀྱི་འདུག་བ། ཨིན་ཇི་སྐད་ལ་མ་སོང་ན། དེ་ཚོ་སྟོན་དགོས་ཡ་དེ་ག་རེ་ཟ་ཡིན་གཅིག་མིན་གཅིག་necessary རེད་མི་འདུག compulsion རེད་མི་འདུག་འདི་ག་རེ་བྱས་ནས་ལབ་ན། དེ་ཚོ་སྟོན་པ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ལས་དང་པོ་འདི་ཚོ་གི་འདི་ཚོ་སྒང་ལ་ཨ་ནི་ག་ལབ་དགོས་རེད། victim འདྲ་བོ་ཅིག་ལ་ཡིན་པ་ཡིན་ན་victim ལ་ཨ་ནི་ག་ལབ་དགོས་རེད། ངོ་ཚ་པ་བྱ་འདྲ་བོ་དང་ཞབས་འདྲེན་ཞུ་ཡ་འདྲ་བོ་དང་ཨ་ནི་ག་བ་ལ་འགྲོ་སོང་ན་ལས་ཀ་བྱེད་ས་ལ་ཡིན་ནའི་དཀའ་ལས་ཁག་པོ་ཆགས་ཡ་འདྲ་བོ་དང་ཨ་ནི་ག་ལབ་དགོས་རེད། ལས་ཀ་བྱེད་ས་ལ་ཡིན་ནའི་དཀའ་ལས་ཁག་པོ། ཨ་ནི་མོ་རང་ལ་ཡིན་ནའི་མིང་ཆད། ད་ཕལ་ཆེར་ཆང་ས་རྒྱག་པ་ཡིན་ན་ཆང་ས་རྒྱག་ས་ཁྱོ་ག་གི་ལྟ་སྟངས་དེ་ལོགས་ཀ་དང་ཁྱོ་ག་གི་ནང་མི་གི་ལྟ་སྟངས་ལོགས་ཀ། ཨ་ནི་ད་ག་ནང་བཞིན་གྱི་ད་སྐྱེ་དམན་བུ་མོ་ག་རེ་ཟ་གཞན་པ་དེ་ཚོ་ཡིན་ནའི་ཁོ་རང་ཚོ་ནང་ལོགས་ལ་སྐད་ཆ་བཤད་ས་མང་པོ་གི་topic འདྲ་བོ་ཅིག་ཆགས་འགྲོ་གི་འདུག taboo འདྲ་བོ་ཅིག་ད་ག་ལབ་དགོས་རེད། topic འདྲ་བོ་མི་ཁ་ཤས་ཀྱི་སྐད་ཆ་བཤད་ས་ལབ་ས་ཐུབ་ཚོད་བཏང་ས་ཨེ་འདྲ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ལབ་ནས། ཨ་ནི་འདི་བྱས་ནས་ཁོ་རང་ཚོ་གི་ག་རེ་ཟ་ད་འདི་སྒང་ལ་ག་ལབ་དགོས་རེད། victim དེ་ཚོ་གི་མིང་དེ་ཚོ་བཤད་མ་དགོས་པ་བྱས། ཨ་ནི་ག་ག་མ་ལ་ཨ་ནི་དེ་ཚོ་case དེ་ཚོ་དེ་འདྲ་གླེང་ཡ་འདུག་ད་ལབ་ནས། ད་འདི་དེ་ཚོ་དེ་བ་ལ་བསྟན་འཛིན་བདག་ཡོང་ལབ་ཡ་ཞིག་འདུག Fuck you Sarah, thank you so much ར, but I'm not interested. ཨ་ནི་འོ་འདི་ལབ་ཡ་ཡིན། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ང་ཚོ་གི་འདི་ད་sexual འདི་the entire technical issues གི་ཆེད་ནས་ང་འདི་anxious འདྲ་བོ་ཅིག་ཆགས་སོང་ར། དགོངས་དག་ཐུགས་བདེན། ཁྱེད་རང་ཚོ་ཚང་མ་ས་ད་ཤི་ནས་སྒུག་བསྡད་པ་ཡིན་ན། ཨ་ནི་yeah, yeah, there is a stigma against victim, so victim protection is a priority རེད་བ། འདི་བྱས་ནས་ཨ་ནི་ག་རེ་ཟ་ད་victim དེ་ཚོ་ལ་ཨ་ནི་ག་ལབ་དགོས་རེད། protection སྤྲད་ཡ་འདྲ་བོ་ལ་སོགས་པ། ཨ་ནི་ཁོ་རང་ཚོའི་གི་མིང་དེ་ཚོ་མར་ཕྱི་ལོགས་ལ་ཁ་ཕྱེ་མ་དགོས་ཡ་དང་ལབ་མ་དགོས་ཡ་དང་དེ་ཚོ་ཚང་མ་ཨ་ནི་ཁྲིམས་ཀྱི་ནང་ལོགས་ལ་ཚུད་ཀྱི་འདུག་ངས་འདི་གཅིག་ལབ་སྙིང་བྲོ་སོང་ར། ཨ་ནི་ད་ག་གཅིག་པོ་ཚད་ཀྱི་མ་རེད། ད་འདི་བ་ལ་ངས་གི་ད་རིང་ལབ་ཡ་དེ་དམིགས་བསལ་གྱི་ད་sexual abuse ལབ་དུས་སྒང་ལ་ད་ག་ལབ་དགོས་རེད་ད། sexual abuse ནང་ལ་མང་པོ་ཡོང་གི་འདུག་ད་already victim གཅིག་ལ་ར། ད་ནག་ཉེས་ཅིག་བྱུང་བ་རེད་བ། བྱུང་ཚར་དུས་སྒང་ལ་ཁོ་རང་མོ་རང་ལ་ན་ཚ་ཅིག་ཡོད་རེད། ད་མོ་རང་ཡིན་ན་རེད། ཁོ་རང་ཡིན་ན་རེད། དེ་རིང་ཁ་སང་བུ་ལ་ཡ་ཆགས་ཡོད་རེད་བ། དེ་ཡིན་ཙང་མོ་རང་ཡིན་ན་རེད། ཁོ་རང་ཡིན་ན་རེད། དེ་ལ་abuse ཆགས་ཚར་དུས་སྒང་ལ་མོ་རང་གི་སེམས་ལ་ལུས་ལ་དཀའ་ངལ་ཡོད་ཡོད་ག་རེད། ཡོད་དུས་སྒང་ལ་དེའི་སྐད་ཆ་དེ་མར་ཅིག་ཕྱི་ལོགས་ལ་གྲམ་ཚར་དུས་སྒང་ལ་ཨ་ནི་དམངས་ནང་ལོགས་ལ་སྐད་ཆ་དེ་ཚོ་བཤད་དགོས་ཡ་ད་མང་པོ་ཅིག་ཆགས་དུས་སྒང་ལ་དེ་གི་ཨ་ནི་ག་ ལབ་དགོས་རེད། ད་འདོད་མོ་རང་གི་ན་ཚ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ལ་ད་འདོད་རྨ་ཁ་མང་པོ་བཟོ་ཡ་ཅིག་མ་གཏོགས་དེ་ལ་ཕན་ཐོགས་ཡ་ནི་ཁྱོན་ནས་མ་རེད་ཤག་རོ། འོ་དེ་འདྲས་བྱས་ཨ་ནི་ཨ་ད་ག་ལབ་དགོས་རེད། ཁ་ཤས་ཀྱིས་ཁ་སང་ག་རེ་ལབ་ཀྱི་འདུག་ལབ་ན། ཨོ་ལག་པ་འཐམས་པ་ཙམ་ལ་བཙན་གཡེམ་བྱེད་ཀྱི་ཡོད་མ་རེད། ད་ང་འདི་སྒང་ལ་ཅིག་ཞུ་འདོད་ག་རེ་བྱུང་སོང་ལབ་ན། ལག་པ་འཆང་པ་ཙམ་ལ་བཙན་གཡེམ་བྱས་པ་མ་རེད། ཡིན་ནའི་ལག་པ་འཆང་པ་འདི་ཕར་ཕྱོགས་ཀྱི་མོས་མཐུན་ཡོད་འདོད་པ་ཡོད་བྱས་ན་སྐད་ཆ་ལོགས་ཀ་རེད། སོ་ཕར་ཕྱོགས་ཀྱི་ལག་པ་འཆང་པ་འདི་ལ་མོས་མཐུན་མེད་འདོད་པ་མེད་བྱས་པ་ཡིན་ན་འདི་ཀོན་སེན་མེད་པའི་སྐད་ཆ་རེད་ད། དེ་ཡིན་དུས་སྒང་ལ་anything ལབ་ཀྱི་འདུག་བ། Anything ཁྱེད་རང་ཕར་ཕྱོགས་མི་དེ་གི་ལག་པ་ཐུག་ག་ཡོང་ན་རེད། སྐད་ཆ་བཤད་ག་ཡོང་ན་རེད། ག་རེ་བྱེད་ག་ཡོང་ན་རེད། དེ་ལ་ཁ་ཡ་ག་ས་མོས་མཐུན་མེད་གི་མེད་གི་ལ་ཨུ་ཚུགས་རྒྱག་ནས་འདི་བྱས་ན་འདི་harassment ཨ་ནི་sexually ཡིན་པ་ཡིན་ན་sexually harassment རོ། ཨ་ནི་ད་སྐད་ཆ་བཙོག་པ་བཤད་གི་བཤད་གི་དཔེར་ན་ཆ་བཞག་ན་ཁ་སང་ང་ལ་བི་ཌི་ཡོ་བཙོག་པ་ང་དཔེ་བཞག་གི་བཞག་གི་བྱས་ན་བསྡད་ཡོང་ས་རེད། དཔེར་ན་ཆ་བཞག་ན་ཁ་སང་ང་ལ་བི་ཌི་ཡོ་བཙོག་པ་བཙོག་པ་བསྐུར་མཁན་མང་པོ་འདུག་རོ། དེ་ཚོ་འདྲ་བོ་ཡིན་པ་ཡིན་ན་ཁྱེད་རང་ཚོ་གིས་ང་ལ་རྐང་བཙུགས་ནས་ད་བི་ཌི་ཡོ་བཙོག་པ་དེ་ཚོ་བཏོན་ནས་ཨ་ནི་ག་ལབ་དགོས་རེད། ཁ་བཀག་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་འོ་འདི་ཚོ་འདྲ་བོ་ཡིན་ན་དེ་ཚོ་གང་ག་ཁྲིམས་ནང་ལ་ཚུད་ཀྱི་འདུག་ད་ལབ་ཀྱི་ཡོད། ཨ་ནི་དཔེར་ན་ཆ་བཞག་ན་ཁ་ཤས་ཀྱིས་ཨ་ནི་ང་ལ་རྫི་རྫི་བསྐུར་ནས་ཁྱོད་རང་ག་པར་བསྡད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། གང་ག་ཧ་གོ་གི་ཡོད། ག་པར་འགྲོ་གི་ཡོད། ཧ་གོ་གི་ཡོད་ལབ་མཁན་དེ་ཚོ་དེ་ཚོ་ཚང་མ་stalking ལབ་ཀྱི་འདུག་བ། ཨིན་ཇི་སྐད་ལ་མ་སོང་ན་stalking ལབ་ནས་དེ་ཚོའི་གི་ནང་ལོགས་ལ་དེ་ག་རེ་ཟ་harassment ཅིག་ལ་ཚུད་ཀྱི་འདུག་ར། དེ་ནང་བཞིན་rape ད་ཡིན་ག་བྱས་ར། ཨ་ནི་འདི་ནང་བཞིན་ཡང་ད་unwanted touching ག་རེ་ཟ་སོ་སོ་གི་འདོད་པ་མེད་གི་མེད་གི་ལ་མི་ཕར་ཕྱོགས་ཀྱི་ལག་པ་འཐམ་ག་ཡོང་ཡ་འདྲ་བོ་དང་དེ་ཚོ་ལ་སོགས་པ་དེ་ཚོ་ཚང་མ་ཨ་ནི་ག་རེ་ཟ་sexual abuse ནང་ལ་ཚུད་ཀྱི་འདུག་ལབ་ཀྱི། Assault, sexual assault ལབ་དེ་དེ་ཚོ་ཚང་མ་ནང་ཆགས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་དེ་ལ་ད་indecent exposure ཟེར་someone showing the private ག་ལབ་དགོས་རེད། Someone showing private parts of their body ད་ཁོ་རང་ཚོ་གི་ཁ་ཤས་བི་ཌི་ཡོ་ནང་ལ་ཡོང་ནས་ཨ་འདྲས་མ་རང་སེང་ངེ་པི་ཨ་འདྲས་ཡོང་ཨ་འདྲས་བྱེད་ཀྱི་འདུག་བ། དེ་ཚོ་ཚང་མ་ཡང་ག་ལབ་ཀྱི་རེད། Indecent exposure ལ་འདི་འདྲས་ཅིག་ཚིག་ཅིག་འདུག་འདི་འདྲས་འདྲ་བོ་བྱས་ཨ་ནི་རྐང་བཙུགས་ནས་ད་རྐང་བཙུགས་ནས་ཨ་ནི་བཙོག་པ་བསྟན་དགོས་ཡ་དང་བཙོག་པ་ལྟ་དགོས་ཡ་དང་ཨ་འདྲས་ལ་སོགས་པ་དེ་ཚོ་ལ་offense ག་ལབ་ཀྱི་འདུག being forced to watch or participate in ད་ག་ལབ་དགོས་རེད། Porno or anything རོ། ད་ཁ་སང་ང་ལ་བི་ཌི་ཡོ་སྡུག་ཅག་བཙོག་པ་བཏང་ཡོང་མཁན་དེ་ཚོ་ནང་ཚུད་ཡོང་གི་འདུག་ལབ། ཨ་པ། ཡ། བཀྲ་ཤིས་ཡོད་གི་ཡོད་ན་ཅི་ཤེས། བཀྲ་ཤིས་ཡང་ད་ལམ་ཁ་ལ་ཡོད་རེད་ལོ། བཀྲ་ཤིས་ལམ་ཁ་ལ་ཡོད་རེད། ཨ་པ་ང་འདི་ལས་ཀ་ལས་ཀྱི་ཡོད་དེ་ཚིན་ད་ལོ། ཁྱོད་རང་ངལ་གསོ་རྒྱག་ཨ་ལོ། ཨ་ནི་འོ་འདི་འདྲ་འདྲ་བོ་རེད། Sorry about that, guys. ཨ་ནི་འོ་འདི་འདྲ་བྱས། ཨ་ནི་ད་སྐད་ཆ་དགོངས་དག་ང་ཏོག་ཙམ་འདི་ག་ས་live stream ཡག་པོ་མ་ཆགས་བྱས་ཨ་ནི་ཨ་ད་སྤེན་པ་སྒྲོལ་མ་ལགས་དང་མེད་པ་བྱས་བྱས་ང་རང་ཏོག་ཙམ་འདི་བྱ་བོ་ཆགས་ཤག་ཡིན་ནའི་ཡང་ང་གང་ཐུབ་ཐུབ་ཐབས་ཤེས་བྱེད་ཀྱི་ཡིན། ད་རིང་ཁྱེད་རང་ཚོ་གི་དུས་ཚོད་འདུག་སྟོན་པ་གི་བྱས་ནས་ཨ་ནི་ང་འདི་སྒང་ལ་གང་ཐུབ་ཐུབ་དུས་ཚོད་འདི་ལ་བེད་སྤྱོད་ཡག་པོ་གང་ཐུབ་ཐུབ་བཏང་ཐུབ་པའི་གི་ངེད་ཀྱི་རེ་བ་ཡོད་ལབ་ནི་རོ། ཨ་ནི་འོ་ཨེ་འདྲ་འདྲ་བོ་བྱས། ཨ་ནི་འདི་མཉམ་དུ་ད་ག་ལབ་དགོས་རེད། ག་འདྲ་ལབ་དགོས་རེད་ད། དཔེར་ན་ཆ་བཞག་ན། འོ་ད་འདི་འདྲ་བོ་རེད། འདི་ཚོ་ཚང་མ་བྱུང་ཚར་དུས་སྒང་ལ་ཨ་ནི་དཔེར་ན་ཆ་བཞག་ན། ང་རང་འདྲ་བོ་ཡིན་པ་ཡིན་ན་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ཁྱེད་རང་ལ་བྱུང་བ་མི་འདུག་ཨ་ལབ་ནི། ང་རང་ལ་མ་བྱུང་བ་ཡིན་ནའི་ངེད་ཀྱི་གནས་ཚུལ་དེ་ཧ་གོ་གི་ཡོད་རེད་བ། ངེད་ཀྱི་གནས་ཚུལ་དེ་ཧ་གོ་བ་མ་ཟད་ཨ་ནི་ཁོ་རང་ཚོ་གི་ན་ཚ་དེ་ངེད་ཀྱིས་མཐོང་མྱོང་བ་མ་ཟད་མྱོང་མྱོང་བ་མ་ཟད་ངས་ཁ་སང་ལབ་པ་ནང་བཞིན་རེད། ལོ་13་ཁྱོད་རང་ཚོ་གིས་ང་ལ་ཚུར་དྲི་བ་དྲི་གི་འདུག་བ། ལོ་13་ཁ་ཁ་ཁ་ཅན་བསྡད་པ་ཡིན་ལབ་ཡ་འགྲོ། ད་དེ་ཚོ་གང་ག་ཕྱོགས་གཅིག་ལ་བལྟ་བ་ཡིན་ན་རེད་བ། ང་ཚོ་གི་ངེད་ཀྱི་བཟོད་པ་སྒོམ་པ་རེད་བ། བཟོད་པ་སྒོམ་ཡ་དེ་ཨ་ནི་ང་ཚོ་གི་ཆོས་ནང་ལོགས་ལ་ཚུད་ཀྱི་འདུག་བ། ད་ང་ཚོ་ནང་པའི་ཆོས་བྱེད་མཁན་ཡིན་ལབ་དུས་སྒང་ལ་ཆོས་ནང་ལོགས་ལ་ཚུད་དུས་སྒང་ལ་ཨ་ནི་དེ་ཚོ་ཚང་མ་ཕྱོགས་གཅིག་ལྟ་བ་ཡིན་ན། སྙིང་རྗེ་དང་བྱམས་པ་སྒོམ་པའི་གི་ད་ལྟ་བ་ཅིག་རེད་བ། ཨ་ནི་ཕྱོགས་གཅིག་ལྟ་བ་ཡིན་ན་དེ་ཡ་རབས་བཟང་སྤྱོད་ཀྱི་ཡ་ཅིག་རེད་བ། ལབ་ཡ་ཅིག་ཡིན། ཨ་ནི་ང་སྤྱི་ཚོགས་ནང་རྙོག་དྲ་རང་བཙོང་མཁན་ཡིན་པ་ཡིན་ན་ཨ་ནི་ངེད་ཀྱི་ག་རེ་ཟ་དེ་འདྲའི་མང་པོ་ལོ་དེ་འདྲའི་མང་པོ་ངས་བཟོད་པ་སྒོམ་གྱི་མ་རེད་བ་ལབ་ཡ་ཅིག་བྱས། འདི་ཡིན་ཙང་ཨ་ནི་ད། དེ་འདྲའི་ལོ་མང་པོ་ཅིག་གང་དེ་འདྲའི་མང་པོ་ཅིག་མྱངས་ནས་ཡིན་ནའི་ངས་ཁ་ཁ་བསྡད་ནས་ཕན་ཐོགས་འདུག་བས་ཐོགས་མི་འདུག་ཨ། དེ་ངས་2009་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་2009་གི་རྗེས་ལ་2013་ལ་ཡ་ཆགས་པ་རེད། ད་ག་ནང་བཞིན་གྱི་2019་ལ་ཡ་ཆགས་པ་རེད། དེ་ལབ་དུས་སྒང་ལ་དེ་སྐད་ཆ་དེ་ཐེངས་གཅིག་མ་རེད། ཐེངས་མང་པོ་ཆགས་འདུག་བ། ཐེངས་མང་པོ་རི་པི་ཊི་ཤན་ཆགས་དུས་སྒང་ལ་ཨ་ནི་དེའི་དངོས་གནས་བསམ་བློ་བཏང་དགོས་ཡ་ཅིག་དང་ཨ་ནི་དེ་གཅིག་གི་སྐད་རྒྱག་དགོས་ཀྱི་འདུག་བ། ད་ཡིན་པ་ཆ་ཞོག་རྐུབ་བཀྱག་ལ་དེ་ངས་ཁོ་རང་ཚོ་ཨ་ནི་སུ་ཡིན་ན་ད་ངས་སུ་ལ་དགག་པ་བྱེད་ཀྱི་མེད། ད་ངས་I don't have any ill feeling towards anybody. སུ་ལ་ངས་དགག་པ་བྱེད་པའི་སྐད་ཆ་མེད། ངས་དངོས་ཡོད་གནས་ཚུལ་བཤད་ཀྱི་ཡོད། ད་རྐུབ་བཀྱག་ལ་དེ་ངས་དེ་ཚོ་ཁོ་རང་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་རྐུབ་བཀྱག་ལ་དཀའ་ལས་ཁག་པོ་ཆགས་པ་ཡིན་ནའི་རེད། ཁོ་རང་ཚོ་གི་པོ་ཟི་ཤན་ལ་དཀའ་ལས་ཁག་པོ་ཆགས་པ་ཡིན་ནའི་རེད། ཡང་ཕྱོགས་གཅིག་ནས་ག་རེ་ཟ། ཚོགས་པ་ཚོགས་གཙོ་དང་ཨ་ནི་འགོ་ཁྲིད་བྱེད་མཁན་ཅིག་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོའི་གི་ཚོགས་པ་ཚོགས་གཙོ་གི་ནང་ལོགས་ལ་སྒྲིག་གཞི་ཅིག་ཡོང་གི་རེད། དེ་ལབ་ཆོག་པ་དང་ལབ་མ་ཆོག་པ་དང་ཨ་ནི་ག་རེ་བྱེད་ཆོག་དང་བྱེད་མ་ཆོག་པ་དང་ཨ་ནི་ལམ་ཁ་ནང་ལ་འགྲོ་མཁན་གང་ག་ལོག་ལ་ཡང་ཡ་བྱེད་མ་ཆོག་པ་དང་དེ་འདྲའི་ཡོང་སྲིད་པ་རེད། རེད་བ། དེ་ཡིན་དུས་སྒང་ལ་ཨ་ནི་ང་ཁོ་ཚོ་ལ་ཡང་གུས་ཞབས་བྱེད་ཀྱི་ཡོད། ཁོ་རང་ཚོ་གི་རྐུབ་བཀྱག་ལ་ཡང་གུས་ཞབས་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟ། ཁོ་རང་ཚོ་གི་ལབ་མ་ཐུབ་པ་ཡིན་ན་དེ་ཁག་མི་འདུག་དེ་ཡིན་ན་ཡང་somebody has to do it. ད་རྐུབ་བཀྱག་ལ་དེ་ངས་མ་བྱས་པ་ཡིན་ན་ཁྱེད་རང་དང་ང་འདྲ་བོ་ལ་ནི་ང་ཚོ་regular people ལབ་ར་བ། Regular people གི་ང་ཚོ་བྱེད་དགོས་ཀྱི་རེད་བ། དེ་ཚོ་ལབ་དགོས་ཀྱི་རེད་བ། ད་somebody has to start ལབ་དུས་སྒང་ལ་and that's how it happened. ཨ་ནི་དྲང་པོ་བཤད་པ་ཡིན་ན་ངས་ང་རང་གི་སྐད་ཆ་དེ་དངོས་གནས་བྱས་ན་དུས་ཚོད་ཁོ་རང་ཚོ་གི་ལབ་དུས་དུས་འདི་ལ་ག་རེ་བྱས་ནས་ལབ་པ་ཡིན་ཟེར་ལབ་ནི། དུས་འདི་ལ་ལབ་དགོས་ཡ་གི་རྐྱེན་ཅིག་བྱུང་ཡིན་ཟེར་བ། ངས་གི་ནི་རྐང་བཙུགས་ནས་ཚེ་དང་སྐར་མ་བསྒྲིགས་ནས་ང་ད་ག་རང་ལ་ལབ་ཀྱི་ཡིན་ལབ་ནི་ད་ངས་ལབ་མེད། ངས་ཡང་ད་ལབ་རྒྱུ་ནང་བཞིན་རེད། ང་ཚོ་ཝིག་ཊིམ་འདྲ་བོ་ཅིག་ལ་ཡིན་ན་ཊོ་ར་མ་འདི་ག་འདྲས་སླེབས་ཀྱི་རེད་ལབ་པ་ཡིན་ན། ནག་ཉེས་བྱེད་མཁན་འདི་ཁོ་རེད། ཁོ་ཡིན་དུས་སྒང་ལ་ཁོ་འདི་མཐོང་བསྡད་པ་ཡིན་ན་དེ་ཊོ་ར་མ་འདི་ཡར་ལངས་ཡོང་གི་རེད། སླེབས་ཡོང་གི་རེད། ཊོ་ར་མ་འདི་ཧིཊ་བྱེད་ཀྱི་རེད། དེ་ཡིན་ཙང་ཁོ་རང་དེ་ནིའུ་ཡོག་ལ་ཡོང་གི་འདུག་ལབ་དུས་སྒང་ལ་ཨ་ནི་ངས་ཀྱི་ཨོ་ད་འདི་ཡག་པོ་རེད་མི་འདུག་ད་ས་ང་ཕ་གི་ནས་འདི་བར་དུ་ཡོང་ཚར་ཡིན། དེ་ལ་རྐང་བཙུགས་ནས་ངས་ཕ་གི་སྐད་ཆ་འདི་གཡོལ་ནས་ང་ཐག་རིང་པོ་དེ་བ་སླེབས་བསྡད་བསྡད་རོ། ད་དེ་བསྡད་ཀྱི་བསྡད་ཀྱི་ལ་ད་འདོད་ཁོ་ང་ག་བ་ཡོད་ས་དེ་ལ་སླེབས་སོང་ན་this is like, you know, traumatizing. ང་རང་གི་mental health ལ་དེ་ཊོ་ར་མ་དེ་ཡར་བསླང་གི་ཡོད་རེད་བ། དེ་ཡིན་ཙང་ཨ་ནི་ད་འདི་ལ་སྐད་ཆ་དེ་ཅིག་ལབ་ས་ཡོད་ན་བསམ་ནས་ཨ་ནི་ངས་ཁོ་རང་ཚོ་ལ་ཞུས་པ་རེད་བ། ཞུ་དུས་སྒང་ལ་ངས་ཀྱི་དང་པོ་ནང་དེ་འདྲའི་མི་མང་ནང་ལ་ཁྱབ་བསྒྲགས་བྱས་སྡུག་རིགས་ངན་ཚོད་ཨེ་འདྲས་ལབ་བྱས་ནས་ངས་བྱས་མེད། འདི་ད་གང་ག་གི་ཧ་གོ་ས་རེད། ད་ངས་ཀྱི་ཁོ་རང་ཚོ་ལ་ཁ་ཁ་མ་ལ་འབོད་སྐུལ་ཞུས་པ་རེད། དེ་ཡིན་ན་ཡང་ཁོ་རང་ཚོས་ཀྱི་དེ་སྐད་ཆ་དེ་ལ་གཡོལ་ནས་ཨ་ནི་ག་རེ་ཟ་ཆུང་ཆུང་བཟོས་ནས་ཕྱོགས་གཅིག་ནས་བལྟས་ན་ནི་ཁོ་རང་ཚོས་ཀྱི་སྐད་ཆ་དེ་ལ་ཨི་ཤུ་བཟོས་ནས་བད་ཁོ་རང་རྫིག་པོ་བཟོ་ཡ་གི་འཆར་གཞི་བཏིང་བ་རེད་བ། ཕྱོགས་གཅིག་ནས་ནི་འདི་སྐད་ཆ་དེ་ཕ་གིའི་ཚོགས་པ་ཕར་ཕྱོགས་དགག་པ་རྒྱག་མཁན་ཚོགས་པ་གཅིག་གི་སྒང་ལ་གཡོལ་བཞག་ར་བ། དེ་དཔེ་ཉེན་ཁ་གཅིག་པོ་རེད། ག་རེ་བྱས་ལབ་ན་ང་འདྲ་བོ་ཅིག་ཡིན་ན་ཚོགས་པ་ག་ནས་མེད། ངའི་རྒྱབ་ལོགས་ལ་རྒྱབ་ལྗོངས་ག་རེ་མེད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲའི་གི་sexual assault མང་པོ་ཅིག་witness བྱས་ཡིན་ཙང་མཐོང་ཡིན་ཙང་ཟེར་མ་ག་ལབ་དགོས་རེད། ན་ཚ་དེ་ཨར་མ་བཏོན་ཙང་ཨ་ནི་འདུག་སེ་དོན་འཁྱོལ་ཡིན་དུས་སྒང་ལ་དེ་སྐད་ཆ་དེ་སུ་གི་མགོ་སྒང་ལ་འཆི་དགོས་ཡ་མེད། ལག་པ་སུ་གི་ཚོགས་པ་ཚོགས་གཙོ་ལ་ལག་པ་འཆི་དགོས་ཡ་མི་འདུག་དེ་ཡིན་དུས་སྒང་ལ་སོ་སོ་གི་མ་དོན་ནི་ཡོང་འདུག་ལབ་དུས་ལབ་གང་ལབ་པ་ནང་བཞིན་གྱི་ང་རང་ད་ལྟ་ལ་ང་རང་ཚིག་ལ་གནས་བསྡད་ཡོད་རེད་བ། ཨ་ནི་ཚིག་ལ་བརྟན་པོ་བྱས་ནས་བསྡད་བསྡད་ཡོད། འོ་དེ་འདྲ་ཅིག་ཡིན། ད་ལྟ་sexual assault གི་སྐོར་ལ་ལབ་པ་ཡིན་ན་ཁྱེད་རང་ཚོའི་སེམས་པ་ལ་དེ་སྔོན་མ་བྱུང་ཀྱོག་རེད། རྫོགས་ཚར་རེད། རྫོགས་ཡ་མེད། ག་རེ་ཟ། ཁ་ཤས་ཀྱིས་ཚིག་ཨེ་འདྲ་བེད་སྤྱོད་གཏོང་གི་འདུག་ཨ། བུ་མོ་དེ་ཚོ་ལ་བྱས་པ་ཡིན་ན་ག་རེ་རྫོགས་ཡ་ནི་ཡོད་མ་རེད་ལབ་འགྲོ་གི་འདུག་འདྲ་སྐད་ཆ་རེད་བ། དཔེ་བཙོག་པ་རེད་བསམ་གྱི་འདུག་དེ་འདྲའི་རྫོགས་ཡ་དེ་ཡོད་མ་རེད། དེ་ཡིན་ནའི་འདི་གི་ན་ཚ་དེ་build up ཆགས་ཀྱི་ཡོད་རེད་བ། འདི་གི་mental ག་རེ་health of mental state ལ་དཔེ་གནོད་པ་བྱེད་ཀྱི་ཡོད་རེད། འདི་ཡིན་ཙང་འདི་ཚོ་ང་ཚོས་ཀྱི་སྐད་ཆ་དེ་མར་སྤྱི་ཚོགས་ནང་ལ་བཤད་བྱས། སྐད་ཆ་དེ་ཚོ་གི་ཨ་ནི་ག་ལབ་དགོས་རེད། ནད་པ་དེ་ཚོ་ཡིན་ན་ནད་པ་དེ་ཚོ་ལ་ཕན་པ། ཨ་ནི་ཧ་མ་གོ་མཁན་ཅིག་དང་ཨེ་འདྲའི་སྡུག་ཅག་ལས་ཀ་མ་ལས་མཁན་ཅིག་ཡིན་ན་དེ་ཚོ་ལ་གོ་བ་ལེན་ཐུབ་ཡ་དང་། ཨ་ནི་དངོས་གནས་སྡུག་ཅག་བྱེད་མཁན་ཅིག་གི་ཡིན་པ་ཡིན་ནའི་ཁོ་རང་ཡིན་ནའི་ཨོ་ཚོད་ཟིན་དགོས་འདུག་ད་ཚོད་མ་ཟིན་ན་དངོས་གནས་དེ་འདྲའི་འདུག་ད་བསམ་ནས་ཁོ་རང་ཚོ་གི་ནས་ཚོད་ཟིན་ཡ་འདྲ་བོ་ཅིག་དེ་འདྲའི་གི་སྐབས་ཅིག་ལ་སླེབས་ཡོད་རེད། ང་ཚོ་འདི་སྐོར་ལ་སྐད་ཆ་བད་ཁོ་རང་ངོ་མ་ཚ་ནས་ཕར་བཤད་དགོས་ཡ་རེད། བཤད་དགོས་ཡ་དེ་ཚོ་ཡང་གང་བྱུང་མང་བྱུང་བཤད་ངས་སྐད་ཆ་བཤད་ཀྱི་མེད་རེད་བ། མ་ཚ་ནས་དེ་ཚོ་སྒང་ལ་སྐད་ཆ་བཤད་དགོས་ཡ། མུ་མཐུད་ནས་སྐད་ཆ་བཤད་དགོས་ཡ་དང་། ཨ་ནི་དེ་ཚོ་ལ་ཁས་ལེན་བྱེད་དགོས་ཡ་དང་། ཨ་ནི་ཉན་དགོས་ཡ་དང་། དེ་ཚོ་དཔེ་གལ་ཆེན་པོ་རེད་ངས་དྲན་གྱི་འདུག་ར། ཨ་ནི་འོ་འདི་གཅིག་ལབ་ཡ་ཡིན། ཨ་ནི་ད་ག་ཚིག་གི་མ་རེད། འདི་མཉམ་དུ་ང་ ད་ལ་དེ་སྒང་ལ་ང་རང་འདྲ་བོ་ཅིག་ཡིན་ན་དེ་འདྲའི་ཝིཊ་ནེ་སི་མང་པོ་བྱེད་མྱོང་། བྱེད་ཡོང་དུས་སྒང་ལ་ང་རང་ལ་ཡིན་ནའི་ཨར་བསྟན་གྱི་མི་འདུག་གང་ལྟར་མ་ལྟར་ཁོང་ཚོ་གང་ག་ང་རང་ཚོ་གི་བོད་པའི་གི་བུ་ཡིན་ན་རེད། བུ་མོ་ཡིན་ན་རེད། ཕོ་གསར་མོ་གསར་རྒན་གོག་སུ་ཡིན་ན་རེད། ང་རང་ཚོ་གི་མི་རིགས་རེད་བ། ཨ་ནི་ཕྱོགས་གཅིག་ནས་ལྟ་ན་ནི་ང་རང་ཚོ་གི་མི་རིགས་དེ་དཔེ་སེམས་ཤུགས་ཆེ་མདོག་ཁ་པོ་ག་ལབ་དགོས་རེད། བོད་རང་བཙན་དོན་དག་ག་རེ་ཡིན་ནའི་བྱེད་ཀྱི་ཡིན་ལབ་མཁན་འདྲ་བོ། ཨ་ནི་ཕྱོགས་གཅིག་ནས་ལྟ་ན་ནི་ང་རང་ཚོ་གི་མི་རིགས་ལ་ཨ་ནི་དཔེ་མཐོང་ཆུང་ཆེན་པོ། དེ་འདྲའི་མཐོང་ཆུང་བྱས་པ་མ་ཟད་སོ་སོའི་མི་ལ་སོ་སོས་ཀྱི་བཀག་ལམ་ཁ་བཀག་ཨེ་འདྲ་བྱེད་དུས་སྒང་ལ་དཔེ་བློ་ཕམ་པོ་འདུག་རེད་བ། ཨ་ནི་དེ་གང་ག་ལ་ཨ་ནི་ང་ཚོའི་གི་ག་ལབ་དགོས་རེད། བོད་པ་དེ་ཚོ་ང་རང་ཚོ་ཚང་མ་གི་འགན་འཁྱེར་ནས། ཨོ་ང་ཚོའི་སྤྱི་ཚོགས་ནང་འདི་འདྲ་ཅིག་ཆགས་ཀྱི་འདུག་ལབ་ན། ཨོ་འདི་འདྲ་ཅིག་ཆགས་པ་འདི་ང་ཚོ་གི་འགན་འཁྱེར་ནས་དེ་ང་ཚོ་གི་གསལ་བཤད་བཏང་ཡ་དེ་ང་རང་ཚོ་གི་བྱེད་དགོས་རེད་མ་གཏོགས་ཕྱི་ལོགས་མི་གི་ཡོང་བྱེད་ཀྱི་མ་རེད། རེད་བ། འོ་འདི་ཡིན་ཙང་ཨ་ནི་ཁྱེད་རང་ཚོ་གི་བསམ་བློ་ཡག་པོ་བཏང་རོགས་གྱིས་ལབ་ཡ་ཡིན་ར། ནི་ད་ག་གཅིག་པོ་ཚད་ཀྱི་མ་རེད། ཨ་ནི་ད་ལྟ་ག་ལབ་དགོས་རེད། འདི་དང་འབྲེལ་བའི་ང་སྒྲུང་ལབ་ན་ད་དངོས་གནས་དངོས་ཡོད་ཆགས་རྒྱུ་གི་སྐད་ཆ་རེད། དེ་ཁྱེད་རང་ཚོ་མང་ཆེ་ཧ་གོ་གི་ཡོད་འགྲོ། ཕལ་ཆེར་2007, 98, 99, 2000 དེ་བ་ལ་ལྡི་ལི་ལ་ཡོང་མཁན་དེ་ཚོ་ལྡི་ལི་ལ་ཨོ་ཙི་ག་རོ་ཙི་བསྡད་ཡོད་ན། མ་གཞི་ཊི་ལ་དེ་བ་གཡས་གཡོན་ལ་ཨོ་ཙི་བསྡད་ཡོད་ན་ཁྱེད་རང་ཚོ་གི་དེ་གི་གནས་ཚུལ་དེ་ཧ་གོ་མདོག་ཁ་པོ་རེད། དེ་ལ་བུ་མོ་ལོ་ཆུང་ཆུང་ཅིག་མིང་ཧ་གོ་གི་མེད། མོ་རང་མིང་དེ་ལ་ག་རེ་ཡིན་ན། ཡིན་ནའི་མོ་རང་ཤ་བག་ལེབ་བཙོང་འགྲོ་བསྡད་ཀྱི་འདུག་ནས་མོ་ལ་ཕྱིས་སུ་མི་གང་ག་གི་ཤ་བག་ལེབ། ཤ་བག་ལེབ་བུ་མོ། ཤ་བག་ལེབ་བུ་མོ་ཨེ་འདྲས་ལབ་ཀྱི་འདུག་ཨ་ནི་གོ་ཡ་དེ་ལ་ནི་ཕ་མ་རྒན་གོག་གཉིས་ཀྱི་ཨ་ནི་བུ་མོ་སྤུ་གུ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་དེ་མོ་རང་རེད། ཕ་མ་རྒན་གོག་གཉིས་དེ་གི་ཤ་བག་ལེབ་བཟོ་གི་ཡོད་རེད། མོ་རང་གི་ཤ་བག་ལེབ་བཙོང་ག་འགྲོ་གི་ཡོད་རེད་ལབ། དེ་དུས་སྒང་ལ་ངེད་ཀྱི་back in 1997 8 དེ་བ་ཅིག་ལ་རེད། ངེད་ཀྱི་མོ་ལོ་9་ཡང་མིན་ན་ལོ་11་དེ་གཉིས་ཨེ་འདྲས་ཅིག་གི་བུ་མོ་ཅིག་མཐོང་སོང་། བུ་མོ་དཔེ་སྤམ་པོ་བབ་ཆེན་པོ་ཤ་ཚ་བོ། སྙིང་རྗེ། ལག་པ་ལ་དེ་པྲོག་རི་ཤ་བག་ལེབ་ཀྱི་པྲོག་རི་དེ་ཁྱེར་ནས་ནས་མ་ཤིན་ཊི་ལ་གཡས་གཡོན་ལ་སྐོར་ར་བརྒྱབ་ནས་ཤ་བག་ལེབ་བཙོང་ག་འགྲོ་གི་འདུག་ར། ད་ལྟ་མོ་སྐོར་ལ་ལབ་ཀྱི་ར། ང་དེ་སེམས་པ་དཔེ་ཕངས་ཀྱི་འདུག་ག་རེ་བྱས་ནས་ལབ་ན་ད་དེ་སྒྲུང་དེ་ངས་ལབ། ད་ག་རེ་བྱས་ལབ་ན་མོ་རང་ཨེ་འདྲས་ཤ་བག་ལེབ་བཙོང་ནས་འགྲོ་གི་འདུག་ར། ཨ་ནི་དེ་ཤ་བག་ལེབ་ད་བུ་མོ་གཅིག་གི་འདུག་ཤ་བག་ལེབ་བཙོང་ག་འགྲོ་དུས་སྒང་ལ་ད་འདི་མ་ཤིན་ཊི་ལ་གི་ད་འདི་ག་ལི་དང་འདི་ཚོ་ནང་ལོགས་ལ་འགྲོ་དུས་སྒང་ལ་མི་ག་འདྲས་ག་འདྲས་ཡོང་གི་རེད་ར། མི་ཁོག་པ་ནང་མི་ཐར་གི་མ་རེད་ལབ་དེ་སྐད་ཆ་དེར། མི་གང་བྱུང་མང་བྱུང་ཡོད་དུས་སྒང་ལ་ག་འདྲས་ག་འདྲས་ཐུག་ཡོད་འགྲོ། མོ་ལ་ག་འདྲས་ག་འདྲས་ཀྱི་ཉམས་མྱོང་མོ་ལ་རག་ཡོད་འགྲོ། ཁ་ཤས་ཀྱིས་མོ་ལ་བུ་མོ་མི་དང་མི་གཅིག་པ་སྙིང་རྗེ་ལྟོ་གོས་དཀའ་ལས་རྒྱག་མཁན་ཅིག་མ་ལྟ་བ་བྱས། མིག་གཞན་པ་ངོས་ནས་མོ་ལ་ལྟ་ཡོད་འགྲོ། ག་འདྲས་ལྟ་ཡོད་འགྲོ། ད་ལྟ་ཡོད་ཀྱི་ར། ལོ་ཁ་ཤས་ཅིག་གི་རྗེས་ལ་ངེད་ཀྱི་ལོ་2000་དེ་བ་ལ་རེད། 2000་དེ་བ་ལ་ཅིག་མཐོང་དུས་སྒང་ལ་མ་རེད། 2000་དེ་བ་ལ་མཐོང་དུས་སྒང་ལ་ཨ་ནི་མོ་ཅིག་མོ་སྐོར་ལ་དེ་གོ་ཡ་འདུག་མོ་སྐོར་ལ་གོ་ཡ་ཚོར་ཡ་འདྲ་བོ་བྱས། ཨ་ནི་གོ་བ་དེ་སྐད་ཆ་ཡག་པོ་རང་གོ་གི་མི་འདུག་མོ་སྐོར་ལ་སྐད་ཆ་དེ་སྡུག་ཅག་འདྲ་བོ་ཅིག་གོ་གི་འདུག་ར། ད་ཡིན་པ་ཆ་ཞོག་ཡིན། ཨ་ནི་ད་ང་ཚོ་འདྲ་བོ་ཡིན་ན་ལྡི་ལི་མ་ཤིན་ཊི་ལ་ལ་ཡར་འགྲོ་མར་འགྲོ་བྱེད་དུས་སྒང་ལ་ད་ང་ཚོས་ཀྱི་ཨོབ་ཛར་བྱེད་དགོས་རེད། ད་སྤྱི་ཚོགས་ནང་ལོགས་ལ་ཨོབ་ཛར་བྱེད་དགོས་རེད། ཨོབ་ཛར་བྱེད་དུས་སྒང་ལ་ཨ་ནི་ཕྱིས་སུ་ཉིས་སྟོང་ག་ཚོད་རེད། ཕལ་ཆེར་2005་6་4་4་5་6་དེ་བ་ལ་ངས་གོ་ཡ་ལ་ག་རེ་གོ་སོང་ལབ་ན། ནི་བར་སྐབས་ཅིག་ལ་ད་ངས་མོ་ལ་ཌིས་ཀོ་པར་ཊི་ཐེག་ལ་མཐོང་། ཌིས་ཀོ་ཐེག་ལ་ངས་མཐོང་སོང་། ཨ་ནི་བད་ཁོ་ར་དེ་ག་ས་ར་བ་ར་ཟ་ར་བི་རེ་འདྲ་བོ་ཅིག་གཟིགས། ཨ་ནི་མོ་རང་འཁྲབ་བསྡད་ཤག་ར། ཨ་ནི་འདི་ག་ཚད་ཀྱི་མ་རེད། དེ་གི་རྗེས་ལ་ངས་ཀྱི་མོ་ལ་ག་རེ་མཐོང་སོང་ལབ། ངས་གོ་ཡ་ལ་ག་རེ་གོ་སོང་ལབ་ན་མོ་གྲོངས་ཚར་རེད་ལབ་ནི། མོ་ལ་ཨེ་ཌི་སི་ན་ཚ་ཡོད་རེད་ལབ་ནི། ཨ་ནི་དེའི་སྐོར་ལ་ད་ང་འདི་བར་སྐབས་ཅིག་ལ་ང་ཚོ་དེ་མ་ཤིན་ཊི་ལ་ལ་ང་ག་རེ་ག་རེ་དོན་དག་ལ་ཡིན་པ་ཡིན་ན། ཕལ་ཆེར་ངེད་ཀྱི་སི་ཌི་གི་ཨི་ཤུ་སྐབས་ལ་ཡིན་ས་ཡོད། མགོན་པོ་ཨེན་ཊར་ཊེན་མེན་ཊི་ཉིན་མོ་སི་ཌི་གི་རྙོག་དྲ་དུ་བ་ཅི་བ་ལ་ཡིན་ས་ཡོད། ང་དེའི་ཚེ་མ་ཤིན་ཊི་ལ་གི་ཡང་ཡོད་དུ་བ་ད་ལྡི་ལི་ལ་བསྡད་ཀྱི་ཡོད་རེད། ཡིན་ནའི་མ་ཤིན་ཊི་ལ་ལ་ཨ་ན་ཇ་ན་འོ་དེ་རེད་དེ། སོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི། ད་གོ་ཡ་དེ་ལ་ག་རེ་གོ་སོང་ལབ་ན། མོ་ལ་དམག་མི་ཕོ་གསར་ལོ་ཆུང་ཆུང་ཅིག་དགའ་པོ་ཡོད་རེད་ཟེར་བ། ཨ་ནི་མོ་ལ་ཨེ་ཌི་སི་ན་ཚ་ཡོད་རེད། ཨ་ནི་མོ་ཤི་རན་གྱི་ཡོད་རེད། ཨ་ནི་མཉམ་དུ་བུ་དེ་ལ་ཡོད་རེད། ཨ་ནི་བུ་དེ་ཤི་རན་གྱི་ཡོད་རེད་ལབ་དེ་འདྲའི་གོ་སོང་། དཔེ་བློ་ཕམ་སོང་ར། དྲང་པོ་བཤད་དཔེ་བློ་ཕམ་སོང་། ཡིན་ན་ཡང་། ད་གཞུག་རྩ་དེ་ལ་ག་རེ་བྱུང་པ་ཡིན་ན། གྲོངས་ཚར་ཡིན་ན། གྲོངས་ གྲོངས་མེད་ན་རྒྱུན་རིང་ལོས་ག་ཚོད་བསྡད་ཡིན་ན་དེ་ཧ་གོ་མ་སོང་། ཡིན་ནའི་རྗེས་རྗེས་ལ་མི་ཚོས་མ་སྐད་ཆ་བཤད་དུས་སྒང་ལ་ཨ་ནི་གོ་ཡ་དེ་ལ་ག་རེ་གོ་གི་ལབ་ན། ཨ་ནི་ཕ་གི་ལ་ཚོགས་པ་ཚོགས་གཙོ་ད་མིང་བོས་ན་རོ་ཁ་ཤས་ཀྱི་བློ་ཕམ་འགྲོ་གི་རེད་རོ། ད་ཁྱེད་རང་ཚོ་འགོ་ཚུགས་ད་རོ། ཕ་གི་མ་ཇུན་ཊི་ལ་ལ་ཡོད་མཁན་ཚོགས་པ་ཚོགས་གཙོ་ཁ་ཤས་ཅིག་གིས་ཨ་ནི་མོ་ལ་མེ་ཕ་གི་དགོན་པ་གི་མདུན་ལ་སྐད་བཏང་ནས་ཡོང་ནས་ཁྱོད་རང་ལ་ཨེ་སུ་གིས་སྤྲད་སོང་། ལབ་ཡ་འདྲ་བོ་དེ་འདྲའི་དྲི་བ་བསྐུར་ཡ་དེ་ཚོ་དཔེ་ནག་པོ་རེད་བསམ་གྱི་འདུག་མི་མང་པོ་དེ་འདྲ་གི་བར་ལ། དེ་ཚོ་འདྲ་བོ་བྱེད་སྟངས་དེ་ཚོ་དཔེ་བཙོག་པ་ངོ་ཚ་པོ་སོ་སོ་ལ། ད་དེ་ག་ལབ་དགོས་རེད། ཞབས་འདྲེན་རེད་བ། སོ་སོ་གི་སོ་སོ་སྐྱེ་དམན་ཅིག་ཡིན་དུས་སྒང་ལ། སོ་སོ་འདི་སྤྱི་ཚོགས་ནང་ལ་བསྡད་དུས་སྒང་ལ་མ་ཇུན་ཊི་ལ་འདྲ་བོ་ས་ཆ་ཅིག་ལ་བསྡད་དུས་སྒང་ལ་དེ་འདྲའི་ཝིཊ་ནེས་བྱེད་ཐུབ་མཁན་མི་དེ་ཚོ་ལ་དཔེ་རེད་ལབ་ནས་ངས་ལབ་ཡ་ཡོང་དེ། ཨ་ནི་ང་ད་དེ་འདྲ་གོ་བ་ཙམ་ན་སྙིང་གབ་ཤ་རྒྱག་སོང་། དངོས་གནས་སྙིང་གབ་ཤ་རྒྱག་སོང་། དེ་འདྲའི་བུ་མོ་གཅིག་བ་དེ་ཉམ་ཆུང་གི་བུ་མོ། དེ་རྒྱབ་སྐྱོར་ལ་ཕ་མ་དེ་ཚོ་ལངས་དགོས་བསམ་ནས་ལངས་མ་ཐུབ་ཡ། མི་དེ་ཚོ་ལ་ཞེད་དགོས་རེད་ལབ་དགོས་རེད། ཞེད་སྣང་གི་ལབ་དགོས་རེད། འཚེར་སྣང་གི་ལབ་དགོས་རེད། ཚང་མ་གི་མ་ནེམ་ནས་དེ་འདྲའི་དཔེ་ངོ་ཚ་པོ་རེད་ང་ཚོ་གི་སྤྱི་ཚོགས་ནང་ལ། འོ་དེ་འདྲའི་འོ་འདི་ཅིག་ལབ་ཡ་འགྲོ་སོང་། དེ་ད་མོ་ཉེ་མོ་དེ་འདྲའི་བྱུང་དུས་སྒང་ལ་ང་རང་ཡང་ལོ་ཆུང་ཆུང་རེད་བ། ངས་ཀྱི་གོ་ཡ་དེ་ཕྱིས་སུ་གོ་བ་རེད། ངས་ད་ག་རང་ལ་ད་ག་ལབ་དགོས་རེད། ག་རེ་ཟ་འདི་དགོན་པའི་གི་མདུན་ལ་ཨ་ནི་སྐད་བཏང་ནས་མའི་ཀྲོ་ཕོན་ལ་སྐད་ཆ་དྲི་ཡ་འདྲ་བོ། ཁྱེད་རང་ལ་ཨེ་སུས་ཀྱིས་སྤྲད་ལབ་ཡ་འདྲ་བོ་དེ་ཚོ་ངས་མཐོང་ཡོད་མ་རེད། དེ་ཚོ་གང་ག་ངས་རྗེས་ལ་གོ་དུས་སྒང་ལ་དཔེ་བློ་ཕམ་སོང་རེད་བ། དེ་དེ་གཅིག་བྱས། དེ་མ་ཟད། ཨ་འདོད་ཁྱེད་རང་ཚོ་ཁ་ཤས་དེ་ནིའུ་ཡོག་ལ་ནིའུ་ཡོག་ནས་དེ་ཡོད་ན་རེད་བ། ཨ་ནི་ཁྱེད་རང་ཚོ་ཧ་གོ་གི་ཡོད་འགྲོ། 2014་དེ་བ་ལ་ཨ་འདྲ་ག་རེ་ཟ། འདི་ཡོད་ཨ། ཀུན་སི་བོ་རོ་པ་ལ་ཛ་གི་འགྲམ་དེ་ལ་ཀོ་ལེཇ་ཅིག་ཡོད་ཨ། ཁྱེད་རང་ཚོ་སུ་ལ་ཧ་གོ་གི་ཡོད་ན་དེ་ཊའིཔ་རྒྱག་རོགས་བྱེད་དང་། ཕལ་ཆེར་ཁུ་ནི་ཡིན་ན་ག་རེ་ཡིན་ན། འདི་སློབ་གྲྭ་དེ་ག་རེ་ཟ། ཀོར་ཊི་སི་ཀོ་ཝེར་གི་འགྲམ་དེ་བ་ཅིག་ལ་ཡོད་ཨ། འོང་དེ་ལ་ཡོད་ས་དེ་ལ་ནི་སྤུ་གུ་ཅིག་མོ་ཊ་གིས་བརྒྱབ་འདུག་བ། གོ་ཡ་དེ་ལ་ཕྱོགས་གཅིག་ནས་ནི་མོ་ཊ་ཝེན་བཏང་མཁན་དེ་ག་རེ་ཟ། རྒྱ་མི་སོ་པ་རྒྱ་མི་རེད་ལབ་མཁན་འདྲ་བོ་ཅིག་ཨ་ནི་རྒྱ་མི་གིས་བོད་པ་བསད་བཞག་ལབ་ཡ་འདྲ་བོ་ཅིག་ཕྱོགས་གཅིག་ནས་ནི་མ་རེད་རྒྱ་མི་དེ་ར་བཟི་བཞག་ལབ་ཡ་འདྲ་བོ། ཕྱོགས་གཅིག་ནས་ནི་རྒྱ་མི་དེ་གིས་མ་རེད་ཁོ་ག་རེ་ཟ་སི་ཊི་རིང་ཤོར་རེད་ལབ་ཡ་ཅིག་བྷི་རེག་ཕེལ་ཆགས་རེད་ལབ་ཡ་ཅིག་ཨ་ནི་གང་ལྟར་མ་ལྟར་མོ་ཊ་དེ་ལམ་ཁ་ནས་ཡར་འཛེགས་ནས་མི་པེ་ཌེ་སི་ཊི་རི་ཡན་འདི་སྒང་ལ་འགྲོ་ནས་ཨ་ནི་སྤུ་གུ་དེ་ལ་བརྒྱབ་འདུག་བ། སྤུ་གུ་དེ་གྲོངས་འདུག་བ། སྤུ་གུ་དེ་ཌེཌ་སི་པོཊ་འདྲ་བོ་ཆགས་འདུག་བ། སི་པོཊ་ཌེཌ་འདྲ་བོ་ཆགས་འདུག་བ། སི་པོཊ་ཌེཌ་འདྲ་བོ་ཆགས་ཨ་འདྲ་བྱེད་དུས་སྒང་ལ་ང་རང་གི་ཚིག་ནོར་སོང་དགོངས་དག་སི་པོཊ་ཌེཌ་འདྲ་བོ་ཆགས་ཨ་འདྲ་བྱེད་དུས་སྒང་ལ། དེ་དུས་སྒང་ལ་ང་somewhere in uptown དེ་བ་ལས་ཀ་བྱེད་ཡོད། དེ་ནས་ལས་ཀ་གྲོལ་ནས་ཨ་འདྲས་མར་ཡོང་དུས་སྒང་ལ་ང་ཉི་མ་ཨ་ཅག་ཅིག་ཡོད། ཨ་ཅག་དེ་མོ་རང་གི་སྐད་ཆ་དེ་ལ། ཁྱེད་རང་གོ་ཟེར། བོད་པ་སྤུ་གུ་ཅིག་གྲོངས་ལབ་ནས་གོ་ཟེར། མོ་ཊ་གིས་བརྒྱབ་རེད་ལབ་ནས་ཟེར། འོང་གོ་སོང་། སེམས་པ་སྐྱོ་བ་ལ་ལེ། དེ་འདྲས་ལབ་དུས་སྒང་ལ། རེ་བ་ཕངས་ང་ལ་ཟེར། ཨ་ནི་འོང་རེ་བ་ཕངས་པོ་རེད་ལབ་ནས་ང་ཚོ་སྐད་ཆ་དེ་འདྲས་བྱེད་ཀྱི་བྱེད་ཀྱི་ང་ཚོ་ཊེན་ནང་ཚུར་ནང་ལོག་ཡོང་གི་ཡོད། མོ་རང་ག་རེ་ལབ་ཟེར་ལབ་ན། ག་ས། མེ་སུ་ལུན་གྲོངས་ཡོད་ན་ད་ཨོ་ཙི་རེ་བ། འདུག་སེ་གྲོངས་ན་ད་ཕངས་ང་ལ་ཟེར། ང་ཧང་སངས། ང་ཚོ་བོད་པ་དེ་འདྲའི་ཕྱོགས་གཅིག་ནས་ལྟ་ན་དཔེ་སེམས་པ་བཟང་མདོག་ཁ་པོ་རེད་བ། བསམ་བློ་རྒྱ་ཆེ་མདོག་ཁ་པོ། ཕྱོགས་གཅིག་ནས་ལྟ་ན་དཔེ་ག་ལབ་དགོས་རེད། སྡིག་པ་ལབ་དགོས་རེད། ད་ག་ལབ་དགོས་རེད། ལས་རྒྱུ་འབྲས་ལབ་དགོས་རེད། ག་ལབ་དགོས་རེད། ད་ཚང་མ་གི་རྨོངས་ནས་མི་འདུག་དཔེ་ཁོ་རང་ཐིམ་ནས་མི་འདུག་བོད་རང་བཙན་མ་གཏོགས་མ་མཐོང་ཡ་ཅོ། བོད་རང་བཙན་སྡུག་ཅག་རེད་ལ་ང་བསམ་གྱི་མི་འདུག་ད་བོད་རང་བཙན་དཔེ་ཡག་པོ་རེད་རོ། དགོས་ཀྱི་ཡོད་རེད་དངོས་གནས་རང་། ཡིན་ནའི་ཡང་བོད་ཟེར་ས་ཆ་དེ་གི་ཆེད་དུ་ང་ཚོ་མི་ཨེ་འདྲས་མང་པོ་གྲོངས་ས་རེད། ཨེ་འདྲས་མང་པོ་བྱས་ཚར་རེད། ད་དུང་ཡིན་ནའི་སོ་སོ་གི་མི་རིགས་དེ་ཡང་གལ་ཆེན་པོ་རེད་བ། བོད་ལ་ནི་ས་ཆ་དེ་གཅིག་པོ་གལ་ཆེན་པོ་མ་རེད་ད། བོད་ལ་ནི་མི་རིགས་དེ་ཡང་གལ་ཆེན་པོ་རེད་བ། མི་རིགས་ཁོ་རང་མེད་ན་མི་རིགས་རྩ་མེད་འགྲོ་ཚར་ན། ཁོ་བོད་ལ་ནི་ས་དེ་ས་ཆ་ས་གཅིག་རེད་མ་གཏོགས་གལ་ཀུ་ཅིག་མ་རེད་བ། ཨ་ནི་ཨ་ཅག་དེ་གི་ཁ་ནས་མེ་སོ་ལོན་གྲོངས་ན་ཏག་ཏག་ཡིན། འདུག་སེ་གྲོངས་ནས་ད་ཕངས་ང་ལ་ལབ་དུས་སྒང་ལ། ང་འདྲ་བོ་ཅིག་ཡིན་པ་ཡིན་ན་རོ། སོ་སོ་གི་སེམས་ལ་ཞི་མི་ལོག་མཁན་འདྲ་བོ། ཕོ་ཡི་ལབ་མཁན་འདྲ་བོ་ཅིག་ཡ། ན་ད། འགྲིག་སོང་ལབ་འདྲ་བོ་ཅིག་ག་རེ་མིག་མཐོང་གི་ཡོད་མ་རེད་པས་ལབ་ཅོ། མི་རེད་ད་གསོན་པོ་རེད་ད་ལབ་ཅོ། མི་གཞན་པ་ཅིག་གི་སྤུ་གུ་རེད་ད་ལབ་ཅོ། བསམ་བློ་ཞིག་བཏང་བ་ན་ང་རང་ཚོ་གི་ཤ་ཚན་ཤ་ཉེ་རེད་བ་ད། བོད་རིགས་སྤུན་ཟླ་གཅིག་པ་རེད་བ། དེ་འདྲའི་ཅིག་ལ་ཨ་ནི་མིག་ལྟ་སྟངས་དེ་འདྲའི་གི་བེད་སྤྱོད་རྐྱང་རྐྱང་བཏང་ཡ་བཏང་ས་ཡིན་པ་ནང་བཞིན་བྱས་ནས་སྐད་ཆ་དེ་འདྲའི་ཚབས་ཆེན་པོ་བཤད་ཡོང་དུས་སྒང་ལ་ ང་སེམས་པ་དངོས་གནས་ཕངས་སོང་། ད་ཁ་སང་ཁྱེད་རང་ཚོ་མང་པོ་ཅིག་གི་བི་ཌི་ཡོ་ངེད་ཀྱི་དང་པོ་དེ་ལ་ལབ་དུས་སྒང་ལ་ང་རང་ཚོ་མི་གི་སྲོག་མང་པོ་བེད་སྤྱོད་བཏང་ཚར་རེད་ད། དེ་ཚོ་གང་ག་འགྲོ་སོང་རེད་ད་ལབ་དེ་ངས་སྐད་ཆ་འདི་སྒང་ལ་བཤད་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ཡང་སྔོན་མ་སྔོན་མ་བལ་ཡུལ་ནས་བུ་མོ་ཡང་ཆོས་སྐྱིད་ལབ་མཁན་ཅིག་བྱུང་རེད། ངེད་ཀྱི་མིང་རོགས་རེད། ཆོས་སྐྱིད་ལབ། མོའི་མིང་ཕལ་ཆེར་བསྟན་འཛིན་ཆོས་སྐྱིད་ཡིན་ན་ཚེ་རིང་ཆོས་སྐྱིད་ཡིན་ན་ཨེ་འདྲ་ཅིག་ཡིན་ས་ཡོད། ང་ལས་ཏོག་ཙམ་ལོ་ཡར་རྒན་པ་རེད། ང་མོ་ལས་ཏོག་ཙམ་ཆུང་བ་ཡིན་དེ། ཡིན་ནའི་ང་བལ་ཡུལ་ལ་ཡོད་དེ་དུས་སྒང་ལ་ངས་མོ་སྐོར་ལ་གོ་མྱོང་མང་པོ་ཡོད། མོ་རང་འདྲ་བོ་ཅིག་ཡིན་ན། ད་མི་ཚོ་གིས་ལབ་ན་སྨད་འཚོང་བ་རེད་ལབ་ཀྱི་འདུག་ལྡི་ལི་དེ་བ་ལས་དཔེ་སྐད་གྲགས་ཡོད་པའི་སྐད་ཆ་རེད་ཤག་ཁྱེད་རང་ཚོ་གིས་ཁ་ཤས་ཧ་གོ་གི་ཡོད་ན་མེད་ཡིན་ན། མོ་རང་ས་རི་དཀར་པོ་འདྲ་བོ་ཅིག་གྱོན་འགྲོ་གི་རེད་ས། མཚམས་མཚམས་ར་མཚམས་མཚམས་དུག་ལོག་དཔེ་ཡིན་མདོག་ཁ་པོ་དེ་འདྲ་གྱོན་གི་རེད་ས། གང་ལྟར་མ་ལྟར་མོ་རང་དཔེ་ཁོ་རང་ཧའི་ཀི་ལཱས་དེ་འདྲ་འདྲ་བོ་ཅིག་ཡོད་རེད་ལབ་ནས་ངས་གོ་མྱོང་མང་པོ་ཡོད་ར། ད་མི་མང་པོ་ཅིག་ཁ་སང་ང་ལ་མོ་དང་ནོར་བ་ཡིན་ན་གང་ཞིག་རེད་བ། ད་མོ་དང་མ་ནོར་ནས་རྐང་བཙུགས་ནས་ང་ལ་སྐྱོན་འཛུགས་བྱས་པ་ཡིན་ན་ཨ་ནི་དེ་སྐད་ཆ་ལོགས་ཀ་རེད། ད་གལ་སྲིད་མོ་རང་ལ་སྡུག་ཅག་ལབ་པ་ཡིན་ནའི་ལབ་ཆོག་གི་མ་རེད་བསམ་གྱི་འདུག་ག་ཅི་ལབ་ན་མོ་སྨད་འཚོང་བྱེད་ན་རེད། ག་རེ་བྱེད་ན་རེད། དེ་མོ་རང་འདོད་པ་རེད། མོ་རང་གཟུགས་པོ་ཉོ་མོ་རང་ག་རེ་བྱེད་དེ་མོ་རང་རང་དབང་རེད་རོ། ཨ་ནི་འདི་ཡིན་དུས་སྒང་ལ་ག་ལབ་དགོས་རེད། ད་བུ་མོ་དེ་དེ་འདྲས་ཡིན་པ་ཡིན་ན་དེ་འདྲས་རེད། སྨད་འཚོང་རེད། ཆང་ཨ་རག་བཏུང་གི་རེད། དུག་ལོག་གྱོན་ཨེ་འདྲས་གྱོན་གི་རེད། མོ་རང་ལ་མགོ་ལ་ངན་འདྲ་བོ་ཅིག་བྱེད་ཀྱི་རེད་ལབ་ཡ་འདྲ་བོ་སྐད་ཆ་དེ་ཚོ་གང་ག་རང་དབང་མེད་པའི་གི་སྐད་ཆ་རེད་ད། དེ་ཕར་ཚུར་ཆུ་བྱེད་མཁན་དེ་གི་ཕྱོགས་ནས་དང་བསམ་བློ་བཏང་མཁན་དེ་གི་ཕྱོགས་ནས་ཁོ་རང་ཚོ་ནོར་བ་རེད་མ་གཏོགས་ཚུར་ཕྱོགས་ལ་བུ་མོ་དེ་ནོར་ཡོད་མ་རེད་ངས་དྲན་གྱི་འདུག་མོ་རང་གི་རང་དབང་རེད་བ། མོ་རང་གཟུགས་པོ་ཉིན་མོ་ག་རེ་བྱེད་ན་མོ་རང་རང་དབང་རེད། ཨ་ནི་མོ་སུ་མཉམ་པོ་བསྡད་ན་བསྡད། སུ་མཉམ་པོ་འགྲོ་ན་འགྲོ། མོ་རང་རང་དབང་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ལབ་སྙིང་འདོད་སོང་། ཡིན་ན་ཡང་ངས་ད་དུང་ཁྱེད་རང་ཚོ་ལ་འདི་མཐུད་ཅིག་རྒྱག་སྙིང་འདོད་སོང་། མོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཁྱེད་རང་ཚོ་ཕ་ཡུལ་ལ་བའུ་ད་བའུ་ད་ལབ་ས་ས་ཆ་དེ་ལ་འགྲོ་བ་ཡིན་ན་རེད་བ། ཧ་མ་གོ་མཁན་ཅི་ཡོད་མ་རེད། བའུ་ད་ལབ་ས་ས་ཆ་དེ་ལ་ཨ་ནི་རྟ་མང་སྤུ་གུ་ཆུང་ཆུང་དེ་འདྲ་མང་པོ་ཡོད། ཁོ་རང་ཚོ་ཚང་མ་ལ་མོས་ཀྱིས་གསོད་ཀྱི་ཡོད་རེད་ད། བཀྲ་ཤིས་ཡོང་གི་རེད་ཨ་ཕ། ཨ་ནི་དེ་བའུ་ད་གི་སྤུ་གུ་ཆུང་ཆུང་དེ་ཚོ་ཕ་མ་མེད་མཁན་དང་ཨ་ནི་བདག་པོ་མེད་མཁན་དང་ཨ་ནི་སྐྱོ་པོ་ཉམ་ཐག་དེ་ཚོ་ཚང་མ་ལ་མོས་གསོད་ཀྱི་ཡོད་རེད་ད། དེ་ལབ་དུས་སྒང་ལ་ང་ཚོ་བོད་པ་བུ་མོ་གཅིག་གིས་སོ་སོ་གི་གཟུགས་པོ་ཡིན་ནའི་བཙོངས་ནས་དེ་འདྲའི་སྤུ་གུ་ག་ས་སོ་སོ་གི་མི་དང་ཕ་ཕྱོགས་ཀྱི་མི་ལ་ནི་མ་ལྟ་བ་བྱས། ཕྱི་ནང་ཅི་ཡང་མེད་པ་བྱས་ནས་ཨེ་འདྲས་བྱས་ནས་བདག་པོ་སྤྲད་ཐུབ་ཡ་དེ་མོ་གི་ཁྱད་ཆོས་རེད་ད། དེ་མོ་རང་ལ་ལྟ་སུ་རེད་བ། དེ་ང་རང་ཚོ་བོད་པའི་མི་རིགས་ཅིག་ཆགས་ཡིན་ནས་མོས་ཀྱིས་དེ་འདྲས་ཅིག་བྱེད་ཐུབ་ཡ་དེ་དེ་ང་ཚོ་ངོ་ཚ་རེད་མ་གཏོགས་དེ་ལ་ང་ངོ་ཚ་དགོས་ཡ་རེད་ང་དྲན་གྱི་མི་འདུག་ད་རེས་ནས་ད་མོ་གི་སྤུན་ཀྱག་དེ་ཚོ་གིས་གོ་བ་ཡིན་ནའི་རེད། མོ་རང་གི་གྲོགས་མོ་དེ་ཚོ་གིས་གོ་བ་ཡིན་ནའི་རེད། སུས་ཀྱིས་དེ་ཚོ་གི་སྐོར་ལ་ད་ལྟ་ངའི་སྐད་ཆ་དེ་མོ་གི་སྐོར་ལ་བཤད་ཀྱི་དེ་གོ་བ་ཡིན་ནའི་རེད། ང་འདྲ་བོ་ཅིག་ཡིན་ན་མོ་ད་རིང་མོ་ལ་ང་རི་ཇོ་ཡིས་བྱེད་ཀྱི་ཡོད། ད་ལྟ་ཤ་པ་ལེ་ལབ་ཡ་བུ་མོ་དེ་འདྲ་བོ་དེ་ལ་ཡིན་ན་ང་རི་ཇོ་ཡིས་བྱེད་ཀྱི་ཡོད། ཁོ་རང་ཚོ་དངོས་གནས་ག་རེ་ཅིག་བྱས་པ་ཡིན་ནའི་ཁོ་རང་ཚོ་གི་ག་ལབ་དགོས་རེད། ད་དེ་འདྲའི་ལམ་ཁ་ལ་འགྲོ་དགོས་ཡ་གི་ཁོ་རང་ཚོ་ལ་རྒྱུ་མཚན་ཡོད་ཀྱི་རེད་མ་གཏོགས་རྐང་བཙུགས་ནས་སྐྱིད་དྲགས་ནས་ད་སླེབས་ཡིན་གྱི་མ་རེད་བ། ཡིན་ན་ཡང་ག་ཚོད་མི་དགོས་ག་ཚོད་ཁོ་རང་ཚོ་གི་སོ་སོ་གཟུགས་པོ་ལ་འཕྲོ་བརླག་བཏང་ནས་ཡིན་ནའི་རེད། མི་གཞན་པ་ཅིག་གསོད་ཡ་གི་ཐབས་ཤེས་ཅིག་ཁོ་རང་ཚོ་གི་བྱེད་འདུག་བ། དེ་ཡིན་དུས་སྒང་ལ་དངོས་གནས་ཁོ་ཚོ་བསམ་བློ་བཏང་ནས་ང་ད་རིང་ག་ལབ་དགོས་རེད། ཁོ་རང་ཚོ་ལ་ག་ལབ་དགོས་རེད། ད་ཌེ་ཌི་ཀེ་ཊི་བྱེད་ཀྱི་ཡོད་འདི་བི་ཌི་ཡོ་དེ། I know འདི་བི་ཌི་ཡོ་དེ་ཡག་པོ་ཞེ་དྲག་རང་ད་བྱུང་མ་སོང་། དེ་ཡིན་ན་ཡང་ཐབས་ཤེས་ཅིག་རེད་རོ། འགོ་ཚུགས་པ་རེད། ད་ནས་བཟུང་པ་དེ་འདྲའི་ལས་འགུལ་འདྲ་བོ་ཅིག་ང་ཚོ་གི་སྤེལ་ཡ་ཐབས་ཤེས་བྱེད་ཀྱི་ཡིན་རོ། ད་འདི་ཡང་ད་འདི་ཀམ་པུ་ཊར་གི་ཡང་ད་འདི་ལའིབ་སི་ཊི་རིམ་འགྲོ་ཡ་གི་བཟོ་ད། I'll grab it. འདི་ཡག་ཐག་ཆོད་སྦྱངས་བྱས་ནས་ཨ་ནི་དེ་ཚོ་འདི་གི་ང་རང་གི་ད་ side, on the side ལ་བུ་མོ་གི་དེ་འདྲའི་སྒང་ལ་རོགས་པ་བྱེད་ཡ་དང་དེ་འདྲའི་སྒང་ལ་ག་རེ་ཡིན་ནའི་བྱེད་ཐུབ་ཡ་གི་ཨ་ནི་དེ་ཚོ་ཚང་མ་དེ་ཨ་ནི་ང་དེ་ཆོས་སྐྱིད་དང་ད་ཤ་པ་ལེ་བུ་མོ་ལ་ཡ་འགྲོ་ཁོ་རང་ཚོ་ལ་ང་ཌེ་ཌི་ཀེ་ཊི་བྱེད་ཀྱི་ཡིན་དངོས་གནས་རང་། ཨ་ནི་འོ་འདི་གཅིག་བྱས། ད་འདི་ངའི་ནེ་རེ་ཤན་འདི་འོ་དེ་འདྲ་ཡིན། ཁོ་རང་ཚོ་གི་སྒང་ལ་སི་ཊོ་རི་འདྲ་བོ་དེ་ཨེ་འདྲ་འདྲ་བོ་ཡོད་རེད་ལབ་ནི། ཡིན་གཅིག་མིན་གཅིག་ཚང་མ་སྡུག་ཅག་དང་ཚང་མ་ཅིག་འགྲེལ་བཤད་རྒྱབ་ཆོག་ས་དང་ཨེ་འདྲ་མ་རེད། འདི་གང་ག་སོ་སོ་གི་བསམ་བློ་བཏང་སྟངས་ཀྱི་སྒང་ལ་རག་ལས་ཀྱི་ཡོད་རེད་ལབ་ནི། འོ་འདི་གཅིག་ལབ་ཡ་ཡོད་ར། འདི་མཉམ་དུ་ད་ཁ་སང་ག་རེ་ཟ། ག་ལབ་དགོས་རེད། ད་སྤེན་པ་སྒྲོལ་མ་ saying100% ཟེར་ར། སྤེན་པ་སྒྲོལ་མ་ལགས། ང་དཔེ་གིལ་ཊི་ཕིལ་བྱེད་ཀྱི་འདུག་ར། ད་ལྟ་འདི་ག་རེ་ཟ། ལའིབ་སི་ཊ੍རིམ་འདི་ཞེ་དྲག་འདི་བྱེད་ཐུབ་མ་སོང་ལབ་ནི། I so wanted you here right now. And people, honestly, ཁ་སང་ང་དེ་འདྲའི་གི་ད་དེ་ཚོ་ཚང་མ་སྐད་འབོད་བརྒྱབ་ནས་དེ་འདྲའི་དཀའ་ངལ་མྱངས་བསྡད་དུས་སྒང་ལ། ད་ང་ལ་ཟུར་ལ་ག་ལབ་དགོས་རེད། སེམས་གསོ་བཏང་མཁན་དང་རོགས་པ་བྱས་ནས་སྐད་ཆ་ཡག་པོ་བཤད་ནས་སེམས་གསོ་བཏང་མཁན་དང་། ཨ་ནི་སེམས་ལ་ལྷོད་ལྷོད་བྱེད་ཨ་ལབ་མཁན་འདྲ་བོ་དང་། ང་ལ་སྙིང་རྗེ་སྒོམ་མཁན་དང་དེ་འདྲ་དཔེ་མང་པོ་འདུག་དེ་དེ་ནང་ནས་གཅིག་སྤེན་པ་སྒྲོལ་མ་ལགས་མོ་རང་ཡིན། ཨ་ནི་མོ་རང་གིས་ང་ལ་ད་ལྟ་དེ་འགྲེལ་བཤད་རྒྱག་ནས། ཨ་ནི་Mother Earth ལབ་ནས། ཨ་ནི་སྙིང་རྗེ་གི་སྒང་ལ་དེ་འདྲའི་སྐད་ཆ་ཅིག་བཤད་དུས་སྒང་ལ། At that point ངའི་བསམ་བློ་འཁོར་གི། Oh wow, འདི་སྐད་ཆ་དེ་གོ་ནས་ང་རང་ལ་ལྷོད་ལྷོད་ཅིག་བྱུང་སོང་ར། དེ་མཉམ་དུ་དེ་གོ་མཁན་གཞན་པ་བུ་མོ་ཝིག་ཊིམ་གཞན་པ་དེ་ཚོ་གིས་གོ་བ་ཡིན་ན་ག་ཚོད་ཕན་གི་མེད་འགྲོ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་ཝིག་ཊིམ་མིན་པ་དེ་ཚོ་གིས་ཡིན་ནའི་གོ་བ་ཡིན་ན། གོ་བ་ག་ཚོད་ལེན་ཡ་ཡོད་མེད་འགྲོ། བསམ་ཡས་བྱེད་བ། དེ་འདྲའི་འདྲ་བོ་གི་བྱས་ནས། ཨ་ནི་ང་ད་རིང་སྤེན་པ་སྒྲོལ་མ་ལགས་མོ་རང་ང་གཉིས་གཉིས་འདུག་སེ་བྱས་ནས་ཨོན་ལའིན་ཡོང་ཡ་བྱས་ཡིན། ད་དགོངས་དག་ནི་དེ་ཨོན་ལའིན་དེ་ཡག་པོ་ཞེ་དྲག་རང་བྱུང་མ་སོང་། དེ་ཡིན་ན་ཡང་ང་ཚོ་མུ་མཐུད་བྱེད་ཀྱི་ཡིན་ཙང་། ཨ་ནི་ག་དུས་ཡིན་ནའི་ཨ་ནི་སྤེན་པ་སྒྲོལ་མ་ལགས་always welcome ལབ་ནས་འདུག་སེ་ལབ་ཡ་ཡིན། ཨ་ནི་thank you for your continued support ར། ཨ་ནི་ད་ག་ནང་བཞིན་ད་དེ་བིའུ་ཝར་སི་ནང་ལོགས་ལ་ཡང་ང་ལ་དཔེ་མང་པོ་གི་རོགས་པ་བྱས་ཡོད་སོང་། ད་མིང་དེ་ཚོ་འདུག་སེ་བོས་ན་ཡང་ཡག་པོ་ཡོད་ན་མེད་ན་ཧ་གོ་གི་མི་འདུག་དེ་ཡིན་ན་ཡང་ཁ་སང་དེ་སྐད་ཆ་དེ་ད་sexual assault གི་སྒང་ལ་སྐད་ཆ་དེ་སླེབས་ནས་སོང་པ་དགག་པ་བྱེད་མཁན་འབའ་ར་ཁ་ཤས་ཤིག་འདུག་འབའ་ར་གང་ཅིག་འདུག་མ་གཏོགས། མང་ཆེ་བ་མི་མང་གིས་ང་ལ་ག་བ་ག་ས་ནས་རྒྱབ་སྐྱོར་ཅིག་བྱས་བཞག་དུས་སྒང་ལ་དངོས་གནས་རང་གི་སེམས་པ་ཡིན་ནའི་དཔེ་དགའ་སོང་། དགའ་སོང་། དགའ་ནས་མིག་ཆུ་ཤོར་བྱས། ཨོ་དེ་འདྲའི་འདྲ་བོ་ཅིག་ཆགས་སོང་ལབ་ཡིན། ཨ་ནི་དེ་ཡིན་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། དངོས་གནས་ང་རང་ཚོ་གི་སྤྱི་ཚོགས་ནང་ལ་སྡུག་ག་རང་མི་འདུག་ཨ། ཡར་རྒྱས་ཨོ་ཙི་ད་འདུག་ད། མི་ཁ་ཤས་ཅིག་གིས་དེ་འདྲའི་སྐད་ཆ་ལ་ཁས་ལེན་ནས་ཨ་ནི་བདག་པོ་སྤྲད་ཀྱི་འདུག་ད་བསམ་བསམ་འདྲ་བོ་ཅིག་དེ་འདྲའི་ཅིག་གི་བསམ་བློ་ཡང་འཁོར་སོང་། ཨ་ནི་དེ་གི་ནུས་པ་ལ་བརྟེན་ནས་ཨ་ནི་ང་ལ་རྒྱབ་ལྗོངས་རག་སྟངས་དེ་ལ་བལྟས་ནས། ཨ་ནི་དངོས་གནས་འདི་འདྲའི་འདྲ་བོ་ལས་ཀ་ཅིག་བྱེད་དགོས་ས་རེད། ང་ཚོ་གི་བུ་མོ་དེ་སྐྱེ་དམན་བུ་མོ་དེ་ཚོ་ལ་ཨ་ནི་མ་འོངས་པ་གི་སྤུ་གུ་ཚོ་གི་ཆེད་དུ་ང་ཚོ་གི་འདི་འདྲ་ཅིག་བྱེད་དགོས་ས་རེད་ད་བསམ་ཡས་བྱེད་བ། དེ་འདྲའི་འདྲ་བོ་ཅིག་གི་སེམས་ལ་ཨ་ནི་བསམ་བློ་འདྲ་བོ་ཅིག་སླེབས་སོང་། དངོས་གནས་དེ་འདྲའི་མི་ལ་ཕན་ཐོགས་དགོས་ཡ་གི་ལས་ཀ་དེ་ཚོ་བྱེད་དགོས་ཡ་རེད་འདུག་ལབ་ཡ་འདྲ་བོ་ཅིག་རེད་བ། ཨ་ནི་དེ་འདྲའི་ཡིན་ཙང་ཨ་ནི་དངོས་གནས་ཀྱི་ད་ཁྲིམས་ལ་ཡིན་པ་ཡིན་ནའི་རེད། ཁྲིམས་ཡོད་རེད་ཟེར་ནས། ཨ་ནི་ད་ང་ལ་དགག་པ་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའི་རེད། དགག་པ་བྱེད་མཁན་དེ་ཚོ་ལ་ཁོང་ཚོ་ལ་གོ་བ་ཡིན། ད་འདི་ཡང་ད་བི་ཌི་ཡོ་འདི་ཚར་ནས་གལ་སྲིད་པོ་སི་ཊི་བྱེད་དུས་སྒང་ལ་ཁོ་རང་ཚོ་གིས་མཐོང་པ་ཡིན་ན་ཁོ་རང་ཚོ་ལ་གོ་བ་ཡིན། ཨ་ནི་ཁྱེད་རང་ཚོ་ལ་ངེད་ཀྱིས་རྐང་བཙུགས་ནས་དང་པོ་ནས་ལབ་སོང་ཨ། མི་མང་གཡང་ལ་མ་གཡུག་ཨ་ལབ་དེ་ངས་ལབ་ས་དེ་སུ་ལ་ལབ་ན་འགོ་ཁྲིད་བྱེད་མཁན་དེ་ཚོ། མགོ་མེད་ནས་འགོ་ཁྲིད་བྱེད་མཁན་དེ་ཚོ་ཡོད་པ་ཁོ་ཚོ་ལ་ལབ་རེད། མི་མང་དེ་གཡང་ལ་མ་གཡུག་ཨ་ལབ་དུས་སྒང་ལ་ངས་མི་མང་ཚོ་ལ་ངེད་ཀྱིས་སྙིང་རྗེ་སྒོམ་པ་རེད་བ། དེ་མི་མང་དེ་ནང་ལ་ཁྱེད་རང་ཚོ་ཚུད་ཀྱི་ཡོད་རེད་ད་ལབ་ནས། ཁྱེད་རང་ཚོ་འགྲོ་གི་ཡིན་པ་ཡིན་ན། གོ་རྒྱུ་སྤོ་རྒྱུ་ཅི་ཡང་མེད་པ་ལ་ཨ་ནི་རྒྱབ་ལྗོངས་དེ་ཚོ་ཁྱོན་ནས་མ་ལྟ་བ་ལ་མ་གཡང་ནས་ཁྱེད་རང་ཚོ་སོ་སོ་མཆོང་ག་འགྲོ་གི་འདུག་བ། ད་ག་ཚད་ཀྱི་མ་རེད། ཕར་ཕྱོགས་མི་དེ་ཚོ་གི་ཚིག་དེ་ཚོ་ཡར་སྒྲུག་བྱས་ནས་ཨ་ནི་དགག་པ་རྒྱག་ཡོང་གི་འདུག་བ། ཨ་ནི་སྡུག་རུས་ངན་ཚིག་ཚིག་སྡུག་རུས་ངན་ཚིག་བེད་སྤྱོད་བཏང་གི་འདུག་བ། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ངེད་ཀྱི་པྲོ་ཕའིལ་ནང་འཛུལ། ང་རང་བཟའ་ཚང་གཉིས་ཀྱི་པར་དེ་ཚོ་འཁྱེར་ནས་པར་དེ་ཚོ་བཀྲམ་སྤེལ་གོ་ལ་ལ་རྒྱ་མི་གི་དར་ཆ་སྦྱར། ད་ཁྱེད་རང་བསམ་བློ་བཏང་ད། ཁྱེད་རང་གི་ག་བ་ཕྱོགས་ནས་ཁྱེད་རང་ཚོ་གི་ཨ་ནི་བོད་དོན་ལ་ཕན་ཐོགས་གི་འདུག་བོད་པའི་མི་གི་སྤེལ་གོ་སྒང་ལ་རྒྱ་མི་གི་དར་ཆ་སྦྱར་བཞག་ན་དེ་ག་བ་ནས་བོད་དོན་ལ་ཕན་ཐོགས་གི་འདུག་དྲི་བ་ཡིན་ར། འདི་ག་གཅིག་པུ་ཚད་གི་མ་རེད། ཨ་ནི་ཁ་ནས་གཅིག་ལབ་སོང་ལབ་དང་ངས་ཁྱེད་རང་ཚོ་ལ་པ་རའི་ཝེཊ་མེ་སེ་ཇི་ནང་ཞུ་དུས་སྒང་ལ་ཁྱེད་རང་ཚོ་གིས་ང་ལ་ཚུར་སྒང་ལ་ད་ལྟ་བར་དུ་ང་ལ་དྲི་བ་བསྐུར་མེད་བ། ད་ལྟ་བར་དུ་ང་ལ་ཀོན་ཕརམ་བྱས་མེད་བ་སྐད་ཆ་དེ། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་གིས་ཐེབས་དེ་སྐོར་ལ་སྐད་ཆ་དེ་ཚོ་བཤད་བྱས་ནས་ཨ་ནི་གང་བྱུང་མང་བྱུང་ལབ། ག་རེ་བྱུང་བྱུང་འགྲོ་གི་རེད་བསམ་ན་དེ་འདྲ་འགྲོ་གི་མ་རེད་ད། ཨ་ནི་ཕྱོགས་གཅིག་ནས་འདི་ལ་པོ་ལི་ཊི་ཀལ་ཨི་ཤུ་བཟོ་ཡ་འདྲ་བོ་དེ་ཚོ་དེ་ཡག་རྟགས་རང་མ་རེད། དེ་སྤྱི་ཚོགས་ནང་ལྷུང་ནས་དཀྲུག་ཡ་ལ་འདི་འདུག་རེད། ད་རིང་གི་སྤྱི་ཚོགས་ནང་གི་གནས་སྟངས་དེ་དངོས་གནས་སྤྱི་ཚོགས་ནང་ལ་དཀྲུག་གི་འདུག་མི་འདུག་དངོས་གནས་རང་གི་གཅིག་དཀྲུག་ཤིང་ལབ་ཡ་ཞིག་འདུག་མི་འདུག་ལབ་ཡ་དེ་གི་པུ་རུཕ་དེ་ང་ཡིན་ད། ག་ཅི་ལབ་ན་ད་རིང་ཁྱེད་རང་སྤྱི་ཚོགས་ནང་ལོགས་ལ་ག་རེ་བྱུང་བསྡད་ཡོད་ན་ང་འདྲ་བོ་ཅིག་ཡིན་ན་ཧ་གོ་ར་གོ་གི་མེད་དུས་ཧོབ་ཏེ་ཧོབ་ཏེ་ལ་འདུག་འཛུལ་ཡོང་དུས་འཛུལ་ཡོང་ནས་ངའི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་སླེབས་ཀྱི་འདུག་ལབ་དུས་སྒང་ལ་དེའི་སྐོར་ལ་སྐད་ཆ་ཅིག་བཤད་དུས་སྒང་ལ་ལམ་སང་དེ་དར་ནག་ཚོགས་པ་རེད་ལབ་འདི་འདྲ་ཅིག་ཅིག་བླུགས་བཞག་དུས་སྒང་ལ་སྤྱི་ཚོགས་ནང་ལ་དངོས་གནས་དཀྲུག་གི་འདུག་ཆབ་སྲིད་དངོས་གནས་འདུག་ཆབ་སྲིད་ནག་པོ་ཅིག་འདུག་ཨ་ལབ་ཅིག་ གི་དཔང་རྟགས་འདི་ང་ཡིན་ད་ལབ་ནས་འོ་འདི་ཅིག་ལབ་སྙིང་བྲོ། འདི་ཡིན་དུས་གང་ལ་ཁྱེད་རང་ཚོ་ཡིན་ནའི་སོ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 ་གཡང་ནང་འཛུལ་གི་མཆོང་གི་ཡོད་རེད། ཁ་ཤས་ཀྱིས་ང་ལ་ཚིག་སྡུག་ཅག་ཁ་ཤས་ལབ་ཀྱི་འདུག་ཁ་སང་ད་ག་རེ་ཟ། བུད་མེད་ཚོགས་པ་རྩོད་ལེན་བྱེད་འགྲོ་བསྡད་མཁན་ད་ལྟ་ནོར་བུ་ལྷ་མོ་དང་གེང་དེ་ཚོ་ཁོ་རང་ཚོ་གིས་བུད་མེད་ཚོགས་པ་རྩོད་ལེན་བྱེད་དུས་སྒང་ལ་ངས་ཀྱི་དྲི་བ་བསྐུར་ཡིན། ངས་ཁ་སྡུག་ཅག་གང་ཡང་ཞིག་ལབ་མེད། ངས་པི་ལེན་ལི་འདུག་དྲི་བ་བསྐུར་ཡིན། ཁྱོད་རང་ཚོས་ཀྱི་བུད་མེད་ཚོགས་པ་རྩོད་ལེན་བྱས་ནས་ཨ་ནི་ངས་ཨ་ཅཱརྱ་ལ་དེ་འདྲས་ལབ་དུས་སྒང་ལ་ཁྱོད་རང་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཉམ་དུ་པར་ཊི་བཏང་ནས་བསྡད་ཤག་དེ་དེ་ཏག་ཏག་བསྡད་ཀྱི་འདུག་པས། དེ་ལབ་དུས་སྒང་ལ་བ་དེ་ལ་ང་ལ་ཀ་མེན་ནང་ལ་ག་རེ་སླེབས་སོང་ལབ་ན་ཁྱོད་རང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐད་བཏང་དགོས་འདུག་པས། དེ་ལབ་དུས་སྒང་ལ། དཔང་རྟགས་དགོས་ཡོད་ལབ་ཀྱི་འདུག་བ། དཔང་རྟགས་ཁྱོད་རང་ཚོ་གི་མི་ཁྱོད་རང་ཚོ་ལ་ད་ག་རང་ལ་སྤྲད་ཚར་ད། བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། ཁ་ཤས་ཀྱིས་ལབ་ཀྱི་འདུག་བ། ངས་ཀྱི་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཨེ་འདྲས་ལབ་ནས་སྙིང་རྗེ་ཁོ་སྐུ་ཞབས་ལགས་རེད། ཁོ་གྲྭ་པ་ཅིག་རེད། གྲྭ་ཆས་བསྣམས་ཀྱི་ཡོད་རེད། ཨེ་འདྲས་ལབ་ཀྱི་འདུག་བ། ཨ་ནི་ཁྱོད་རང་གི་གྲྭ་ཆས་ཕུད་ཤོག་ལབ་ནས། གྲྭ་ཆས་ཕུད་ཤོག་ལབ་ཡ་དེ་འདྲས་གྲྭ་ཆས་ཕུད་དགོས་ཡ་ལས་ཀ་བྱས་ཡོད་མ་རེད། ད་ཁྱེད་རང་ཚོ་ད། ཁ་སང་ང་ལ་ག་རེ་ལབ་ཀྱི་འདུག་ཨ་ཅཱརྱ་ཀ་མེན་ཅིག་ནང་ལ་ག་རེ་བྲིས་འདུག་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་འདི་ལ་བྱིན་རླབས་ཡོད་རེད། ད་ཆོས་ལ་དགག་པ་ཁྱོད་རང་ཚོ་གིས་བྱེད་ཀྱི་འདུག་ངས་བྱེད་ཀྱི་འདུག་དེ་ཁྱོད་རང་ཚོས་བསམ་བློ་བཏང་ད། རོ། དེ་ངའི་སྐད་ཆ་དེ་ཚོ་གང་ག་ངས་འདི་ལ་ཡིན། ད་ང་ལ་དགག་པ་རྒྱག་མཁན་དེ་ཚོ་ལ། རོ། དེ་ཡིན་ཙང་ཁྱོད་རང་ཚོའི་སེམས་པ་ལ་ག་རེ་ལབ་ལབ་རེད། ག་རེ་བྱེད་བྱེད་རེད་བསམ་ན་དེ་འདྲས་མ་རེད་ད། བོད་གཞུང་འདྲ་བོ་ཅིག་ཡིན་པ་ཡིན་ནའི་རོ། བོད་གཞུང་ལ་གནོད་འདྲ་བོ་ཅིག་བསྐྱལ་བ་ཡིན་ནའི་ཁྱོད་རང་ཚོ་ལ་ད་ལྟ་བར་དུ་ཅིག་ལབ་བསྡད་ནས་ཁྱོད་རང་ཚོ་ལ་ག་ལབ་མཁན་མི་འདུག་ཚང་མ་ཞེད་ཀྱི་ཡོད་རེད་པས་ལབ་ན་ཞེད་ཀྱི་ཡོད་མ་རེད། ཁྲིམས་ཡོད་མ་རེད་པས་ལབ་ན་ཁྲིམས་ཡོད་རེད་ད། ཁྲིམས་ཡོད་རེད། ཁྱེད་རང་ཚོ་ལ་ད་གུ་ཡངས་བཏང་རེད། གུ་ཡངས། དེ་ཡིན་ཙང་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ཡ་རེད། གནས་སྐབས་ཅིག་ལ་སླེབས་སོང་ན། རེ་རེ་གཉིས་གཉིས་ད་ཕེ་སི་བུག་ནང་ལ་པྲོ་ཕའིལ་རྫུན་མ་བཟོས་ནས་བསྡད་མཁན་དེ་ཚོ་ཡིན་ནའི་རེད། གབ་ནས་བསྡད་མཁན་ཡིན་ནའི་རེད། གདོང་པ་མེད་ནས་ཚིག་རྐྱང་རྐྱང་གཡུག་ནས་བསྡད་མཁན་ཡིན་ན་རེད། དེ་ཚོ་ཊེ་རེ་སི་བྱེད་ཐུབ་ཀྱི་མ་རེད་པས་ལབ་ན། ཨིན་ཊར་ནེཊ་གི་ཛ་མ་ན་རེད། ག་བ་ཡིན་ནའི་ཊེ་རེ་སི་བྱེད་ཐུབ་ཀྱི་རེད་ད། ཁྱེད་རང་ཚོ་ཊེ་རེག་ཌའུན་བྱེད་ཐུབ་ཀྱི་རེད་ད། འདི་བྱས་ནས་ཁྱེད་རང་ཚོ་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད། ད་ལྟ་ངས་ཁྱེད་རང་ཚོ་ལ་གཅིག་ལབ་ཡ་ཞིག་འདུག་བ། འདི་སྙིང་རྗེ་སྒོམ་ནས་ལབ་ཡོད་རེད་མ་གཏོགས་ངས་ཁྱེད་རང་ཚོ་ལ་ཁ་ས་དཀྲོག་གཏམ་དང་ཁྱེད་རང་ཚོ་ལ་འདུག་ག་ངས་གང་ཡང་ལབ་ཡོད་མ་རེད། ཁྱེད་རང་ཚོ་ལ་ཕན་ན་བསམ་ནས། ད་ད་ལྟ་བར་དུ་ཁྱེད་རང་ཚོ་གིས་བྱས་པ་དེ་བྱས་པ་རེད། ཁྱེད་རང་ཚོ་གིས་ཧ་གོ་གི་མེད་ན་གོ་ཡོད་ཨེ་འདྲ་རེད་ད་ལབ་ནས། ད་ངས་ཀྱི་སེག་ཤུ་ཨ་སོལ་ཊི་གི་སྒང་ལ་ཨ་ཝེར་ནེ་སི་སྤྲད་ཀྱི་ཡིན་ལབ་ཡ་དེ་འོ་འདི་རེད། ཨ་སོལ་ཊི་ལབ་ན་འདི་འདྲས་ལ་ཨ་སོལ་ཊི་ལབ་ཀྱི་རེད། ཡིན་གཅིག་མིན་གཅིག་རེབ་གཅིག་པོ་མ་རེད། ངས་རེབ་ད་ཡིན་ག་བྱས། དེ་མཉམ་དུ་བཙན་གཡེམ་དང་བཙན་དབང་དང་ཚང་མ་ཡིན་ག་བྱས། དེ་མཉམ་དུ་ད་ཁྱེད་རང་ཚོ་གི་བྱེད་སྟངས་ཅིག་ཡོད་ཨ། ཨ་ནི་ཁྱེད་རང་ཚོ་ནང་ལོགས་ལ་ཨ་ནི་བི་ཌི་ཡོ་ཁ་ཤས་ཅིག་བཀྲམ། ཨ་ནི་མི་གི་མགོ་སྒང་ལ་ཞྭ་མོ་གཡོག་ཨ་ནི་དཔྲལ་ཀོ་སྒང་ལ་རྒྱ་མི་གི་དར་ཆ་འདྲ་བོ་སྦྱར། ཨ་ནི་དེ་འདྲེ་མོ་དེ་ཤི་ཚར་རེད་པས། དེ་སྨད་འཚོང་བ་རེད། ཨ་ནི་དེ་ལ་ང་པེ་ཤག་ལེན་དགོས་ཡོད། པེ་ཤག་ལེན་དགོས་མཁན་དེ་འདྲ་ཡོད་ན་སྐུ་མཁྱེན་ཁ་སང་ནས་ཡོང་རོགས་བྱེད་ཨ། ད་ལྟ་བར་དུ་ང་ཕར་སྤྲད་བཞག་ཡོད་མ་གཏོགས་ཚུར་སུ་ལ་ལེན་མེད། ངས་ཀྱི་ད་དེ་སྐད་ཆ་བཤད་ཀྱི་མེད། ཚོགས་པ་ཚོགས་གཙོ་སྐད་ཆ་བཤད་ཀྱི་མེད། ང་མི་སྒེར་པ་ལ་ཕར་སྤྲད་བཞག་ཡོད། ཕར་ཕན་ཐོགས་བཞག་ཡོད་མ་གཏོགས་ང་སུ་རྩ་སུ་གིས་ང་ལ་ཆུ་གི་རྩ་ནས་པེ་ཤག་ལེན་དགོས་ཡོད་ལབ་མཁན་མི་གཅིག་ང་མེད། འོ་དེ་ཡིན། ནི་དེ་ཡིན་དུས་སྒང་དེ་འདྲའི་འདྲ་བོ་སྐད་ཆ་བཤད་ནས་འགྲོ་བསྡད་མཁན་ཞིག་འདུག་བ། དེ་ཚོ་ཁྱེད་རང་ཚོ་གཟབ་གཟབ་དཔེ་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཁ་སང་ཚེ་བརྟན་ཕུན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོས་ཨོན་ལའིན་ནས་ངའི་སྤུན་ཀྱག་བུ་མོ་རེད་ལབ་ཡ་དེ་ཚོ་སྐད་ཆ་དེ་ཚོ་ངས་ཨོན་ལའིན་ནང་ལབ་ཡོད་མ་རེད་ད། དེ་དུས་བར་དུ་ངས་འདི་པ་རའི་ཝེ་ཊི་ནང་ལ་གཏམ་ཚེ་ལ་བཤད་རྒྱུ་སྐད་ཆ་རེད། ཡིན་ནའི་ཁོས་ག་འདྲ་ཁོ་རང་གི་ཕེ་སི་བུག་ནང་ལ་ལའིབ་ནང་ལ་ཡོང་ནས་སྐད་ཆ་བཤད་སྟངས་ཤིག་འདུག་བ། འདི་གང་ག་ཁྲིམས་དང་འགལ་བ་རེད་ད། འདི་ལ་ཁྲིམས་ཡོད་མ་རེད་པས་ལབ་ན་ཁྲིམས་ཡོད་རེད། ཁ་སང་ཁོ་རང་གིས་ལབ་པ་ནང་བཞིན་ཌི་ཕེ་མེ་ཤན་ཀེ་སི་བཙུགས་ཡིན། ཌི་ཕེ་མེ་ཤན་ཀེ་སི་བཙུགས། བཙུགས་དེ་བཙུགས། ང་ལ་དགོས་ཀྱི་འདུག་ར། ཁྱེད་རང་པེ་ཧལ་བྱེད་དང་ངེད་ཀྱི་ཞུ་སྐྱེལ་ར། ཁྱེད་རང་ང་འཛིན་བྱེད་དང་ངེད་ཀྱི་ཞུ་སྐྱེལ། དེ་རིང་ཨ་ནི་ད་ག་ནང་བཞིན་ཡང་ད་ག་ལབ་དགོས་རེད། ཁོ་རང་ཚོ་གི་རྒྱབ་སྐྱོར་ཡིན་ལབ་ནས་ལབ་མཁན་དེ་ཚོ་མང་པོ་ཅིག་གིས་ང་ལ་ཌི་ཕེ་མེ་ཤན་ཀེ་སི་ཞུ་ཅིག་ལབ་ཀྱི་འདུག Why? Because ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་པར་ལི་མེན་ཊི་གི་མེམ་བར་གྱི་སྔོན་མ་སི་པི་ཀར་ཅིག་རེད་ལབ་ནི། ད་ལྟ་ཁོ་རང་ག་རེ་ཅིག་ག་ཅིན་ཅིག་རེད་ལབ་ནི། ཨ་ནི་ཁོ་ལ་ཌི་ཕེ་མེ་ཤན་ཆགས་ཀྱི་ཡོད་རེད། ང་ཚོ་ལ་ཌི་ཕེ་མེ་ཤན་ཆགས་ཀྱི་ཡོད་མ་རེད་པས། ང་ད་རིང་སྤྱི་ཚོགས་ནང་ལ་དྲ་རྒྱ་ནང་ལོགས་ལ་ག་བ་ག་ས་ལ་ཁྱེད་རང་ཚོ་གི་དཔྲལ་ཀོ་སྒང་ལ་རྒྱ་མི་གི་དར་ཆ་སྦྱར། འདི་རྒྱ་མི་ངའི་དཔྲལ་ཀོ་ལ་ད་རྒྱ་མི་གི་དར་ཆ་དང་ང་གི་མིང་སྙན་མོ་རྒྱ་མི་ཨེ་སོ་ཤི་ཨེཊ་བྱེད་པ་ཙམ་གྱིས་ང་དཔེ་མ་སྲིད་པའི་མཐོང་ཆུང་མཐོང་གི་འདུག་ང་རང་འདྲ་བོ་ཅིག་ཡིན་ན་རྒྱ་མི་ང་ཚོ་གི་དགྲ་ཡིན་ཙང་ང་རྒྱ་མི་མཉམ་པོ་ཨེ་སོ་ཤི་ཨེཊ་བྱེད་ན་ང་དཔེ་མཐོང་ཆུང་བཏང་སོང་བསམ་གྱི་འདུག་དེ་ཡིན་ཙང་ང་སྔོན་མ་2008ཀྱི་སྐབས་ལ་ང་རྒྱ་མི་གི་སོ་པ་ལབ་སོང་ད་ནི་ང་དཔེ་མཐོང་ཆུང་བསམ་ནས་དེ་ལ་ག་ཚོད་སྐད་རྒྱབ་ ག་ཚོད་བྱས་ཡིན་ད་ཡིན་ནའི་ཡང་བྱེད་ཐབས་མི་འདུག་ག་རེ་ལབ་ན་སུ་གི་གོ་གི་མི་འདུག་ཡིན་ཙང་ང་རང་ད་ལྟ་བར་དུ་ཁ་བཙུམ་བསྡད་དགོས་ཡ་གཅིག་རེད་བ། འདི་ཡིན་དུས་སྒང་ལ། རྒྱ་མི་གི་མཉམ་དུ་ཨེ་སོ་ཤི་ཨེཊ་བྱེད་ན་ང་དཔེ་བློ་ཕམ་གྱི་འདུག་ངས་འདི་ལབ་ཡ་ཅིག་བྱས་རེད་བ། ཨ་ཕ། ཏིག་ཙི་སྒུག་ཨ་ལོ། ཏིག་ཙི་སྒུག་ཨ། ཁྱོད་རང་ཉལ་ས་རྒྱག་ཨ། ང་ད་ག་རང་ཡོད། ང་ད་ག་རང་ཡོད། I'm here. ང་ད་ག་རང་འདུག་ཨ། ལོ། ལོ། ང་ལས་ཀ་ལས་ཀྱི་ཡོད། ཡ་ཡ། ཡ་ཡ་ཚེ་རིང་། ངས་ཨ་འདི་ཁྲག་གོ་ཨ་ནི་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད། Sorry, guys, I'm so sorry. ཁ་ཅིག་པཱ་ལགས་ན་ཚ་ཚ་རེད། དེ་སྨན་ཁང་ལ་སྐྱེལ་ཚར་ཟིན་པ། ཨ་ནི་ཁོ་རང་ལ་ཨ་ཊེན་ཤན་ཞུ་དགོས་ད། ཨ་ནི་བྱེད་ཐབས་མི་འདུག་ཨ་ནི་ངའི་ལའིབ་དེ་འདྲ་འདྲ་ཅིག་རེད་སོང་། དགོངས་དག་ཞུ་ཡ་ཡིན། མ་འོངས་པ་ནི་ངེད་ཀྱི་ཧས་བྷེན་ཌི་ཨོཕ་ཡོད་ཉིན་མོ་དེ་བ་དེ་ལ་ཨ་ནི་ངེད་ཀྱི་ལའིབ་སི་ཊི་རིམ་དེ་བྱེད་ཐུབ་པ་བྱེད་དགོས་ལབ་ཡ་ཡིན་པ། ཨ་ནི་འོ་དེ་འདྲ་འདྲ་བོ་རེད། ཨ་ནི་དངོས་གནས་ཁྲིམས་ཟེར་མཁན་དེ་ཁྲིམས་ཡོད་རེད་ར། ཨ་ནི་ཁྲིམས་ལ་གུ་ཡངས་བཏང་བཞག་རེད། ད་ཁྱེད་རང་ཚོ་ལ་ར། ཁྲིམས་མེད་པ་ནི་མ་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ཁ་སང་ཉེ་ཆར་International Women's Day ལ་ཨ་ནི་ད་Tibetan Legal Association ལ་ནི་ཐོན་སོང་བ། དཔེ་དགའ་པོ་བྱུང་། དཔེ་ཕན་པོ་བྱུང་། དངོས་གནས་ཐུགས་རྗེ་ཆེ་ལབ་ཡ་ཡིན་ར། སུ་གི་འགོ་བཙུགས་པ་ཡིན་ན་རེད། སུ་གི་འདི་ནང་ལ་ལས་ཀ་ལས་ཀྱི་ཡོད་ན་རེད། དེ་ཚོ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་སང་ང་ཨེ་འདྲ་ཐོན་ཚར་ནས་རྗེས་ལ་ཨ་ནི་རྒྱུན་རིང་པོ་བར་དུ་དེ་འདྲ་ཤེས་མཁན་མི་འདུག་སྟེ། ད་ལྟ་ཉེ་ཆར་ནས་ཨ་ནི་ང་ལ་ཨ་ཅག་རོགས་པ་ཅིག་བྱེད་རོགས་བྱེད་དང་། ང་ལ་གནད་འགག་ཨེ་འདྲས་འདུག་ཨ་ཅག་ང་ལ་འདུག་ལབ་མཁན་འདྲ་བོ་དང་། ཨ་ནི་ཡང་ཕོ་གསར་ཁ་ཤས་ཀྱིས་དངོས་གནས་ང་རང་ཚོ་སྤྱི་ཚོགས་ནང་ལ་ཕོ་གསར་ཚང་མ་སྡུག་ཅག་རེད་མི་འདུག་བ། ཕོ་གསར་ཁ་ཤས་དཔེ་ཡག་པོ་དེ་འདྲས་འདུག་བ། ཨ་ནི་ཁོ་རང་ཚོ་གིས་ནས་ཨོ་དེ་ལ་ཡང་རོགས་པ་བྱེད་དང་། དེ་འདྲས་ངའི་ངོ་ཤེས་པ་ཅིག་ལ་དེ་འདྲས་བྱུང་ཤག་དེ་ལ་ཡང་རོགས་པ་བྱེད་དང་ལབ་མཁན་འདྲ་བོ། དེ་འདྲའི་གནས་ཚུལ་དཔེ་མང་པོ་སླེབས་ཀྱི་འདུག་དེ་ཚོ་ཚང་མ་ལོ་ལ་ད་ང་ཚོ་Tibetan Legal Association གི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་ངས་བསམ་གྱི་འདུག་ར། ད་ག་ནང་བཞིན་གྱི་ཨ་ནི་མང་ཆེ་གི་འབྲེལ་བ་ང་ལ་ཡང་བྱེད་ཀྱི་ཡོད་དུས་གང་ལ་ངས་ཁོ་རང་ཚོ་ལ་ག་རེ་ལབ་ཡ་ཡིན་ལབ་ན། Tibetan Legal Association ལ་ནི་ཚོགས་པ་ཞིག་བཙུགས་ཤག་ཨང་དེ་བ་ལ་ཨ་ནི་དེ་འདྲས་བྱས་ནས་ཁྱེད་རང་ཚོ་སྙན་ཞུ་རྒྱག་ཡ་འདུག་ར། ཨ་ནི་ཁོ་རང་ཚོ་བར་ཀོཌ་དང་ཚང་མ་འདུག་སི་ཀེན་བྱས་ནས་ཁྱེད་རང་ཚོ་འབྲེལ་བ་བྱེད་ས་འདུག་ར། ད་ག་ཚད་ཀྱི་མ་རེད། ཁྱེད་རང་ཡང་མི་མང་པོ་ཅིག་གིས་ཧ་གོ་འགྲོ་ས་རེད། ཀོན་ཕི་ཌེན་མི་འདུག་ཨ་ནི་ག་ལབ་དགོས་རེད། དེ་འདྲ་བསམ་པ་ཡིན་ན་ང་ལ་འབྲེལ་བ་བྱེད་ནས་ཡིན་ད་ཡིན། གང་ཐུབ་ཐུབ་ང་I'm always here མིན་ད་ཁྱེད་རང་ཚོ་སུ་དང་སུ་མོ་གོ་ལ་ངེད་ཀྱི་ཕན་ཐོགས་ཐུབ་སོང་ན་ཡིན་ད་ཡིན་རོ། འདུག་སེ་བྱས་ནས་ཨ་ནི་ཕན་ཐོགས་ཐུབ་ཡག་གི་ང་རང་ག་ལབ་དགོས་རེད། སྨོན་ལམ་རྒྱག་གི་ཡོད། ཨ་ནི་འདི་སྨོན་ལམ་རྒྱག་པ་ཙམ་མ་ཟད་པའི་དངོས་གནས་རང་གི་བྱེད་ཡས་ཀྱི་ང་རང་བསམ་བློ་བཏང་གི་ཡོད། ཨ་ནི་ཁྱེད་རང་ཚོ་གིས་ང་ལ་འདུག་སེ་འབྲེལ་བ་བྱེད། མུ་མཐུད་འབྲེལ་བ་བྱེད་ཡོང་ན་ཡང་འགྲིག་གི་འདུག་ལ། ཕ་གི་ལ་Tibetan Legal Association ལ་ནི་ཁོ་རང་ཚོས་བཙུགས་ཤག་ཁྱེད་རང་ཚོ་ག་བ་ནས་ཀམ་ཕོར་ཊེ་བལ་ཆགས་ཀྱི་འདུག་དེ་ལ་འཛུལ་རོགས་གྱིས། ཨ་ནི་མ་རྩ་ནས་ང་རང་ཡིན་ནའི་Tibetan Legal Association ཁོ་རང་ཚོ་མཉམ་དུ་ང་འབྲེལ་བ་བྱེད་རྒྱུ་ཡིན། ཡང་ད་གཞི་ནས་བྱེད་རྒྱུ་ཡིན། ཁོ་རང་ཚོ་མཉམ་པོ་འབྲེལ་བ་བྱེད་བྱས་ཁོ་ཚོ་ག་འདྲས་རེད་ག་འདྲས་མ་རེད། ཨ་ནི་ག་འདྲས་ལ་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་ཨ་ནི་གཅིག་བྱས་ན་ཁོ་རང་ཚོ་ཕར་རྒྱ་གར་ལ་ཚུགས་ཡིན་ཙང་ཨ་ནི་སྡེ་བ་ཕྱི་རྒྱལ་སྡེ་བ་ནས་ཡང་བསྙབ་ཐུབ་ཀྱི་མེད་པ་གི་སྐད་ཆ་དེ་འདྲའི་གོ་ཡ་འདུག་རོ། ཨ་ནི་དེ་འདྲའི་མེད་པ་མ་ཟད་རོ། ཨ་ནི་ང་རང་ཚོ་ཡིན་ནའི་འདི་ནས་མ་སྐྱེ་དམན་བུ་མོ་ཅིག་བྱས། ཨ་ནི་དེ་ནང་ལ་བོད་པ་ཅིག་ཡིན་དུས་གང་ལ་སོ་སོའི་གི་ག་ལབ་དགོས་རེད། སྤུན་ཀྱག་ནང་བཞིན་རྒྱ་གར་ནང་ལ་ཡོད་མཁན་བོད་པ་བུ་མོ་བུ་སྤུ་གུ་སུ་ཡིན་ནའི་ཁོ་རང་ཚོ་ལ་ཕན་ཐོགས་ཐུབ་ཡ་གི་ཨ་ནི་དེ་འདྲའི་སྡེ་བ་ནས་ག་རེ་བྱེད་ཐུབ་ཀྱི་འདུག་ན། ད་ལག་པ་གཡུག་ཐུབ་ཀྱི་འདུག་ན། རྐང་པ་གཡུག་ཐུབ་ཀྱི་འདུག་ན། ཨ་ནི་འདུག་དྲ་རྒྱ་ནང་ལ་མར་འདོན་དགོས་འདུག་ན། ག་རེ་བྱེད་ཐུབ་ཀྱི་འདུག་ན། ཨ་ནི་ང་ཚོ་འདི་ལ་རོགས་པ་བྱེད་ཐུབ་ཡ་གི་ང་རང་ཡིན་ནའི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་ག་ནང་བཞིན་འདི་སྡེ་བ་ལ་ད་མོས་མཐུན་དེ་འདྲའི་སྐད་ཆ་སྒང་ལ་མོས་མཐུན་བྱེད་མཁན་དཔེ་མང་པོ་འདུག་དཔེ་མང་པོ་ཡོད་དུས་སྒང་ལ་ང་ཚོ་ལ་དེ་འདྲའི་ད་ལྟ་དེ་འདྲའི་འདྲ་བོ་call of this action འདི་ལ་རོ། ག་ས་རྒྱབ་ལ་ལྷག་གི་རེད་ངས་དྲན་གི་མི་འདུག་ཚང་མ་ལོག་གི་མོས་མཐུན་འདུག་མང་ཆེ་གི་མོས་མཐུན་འདུག་དེ་ཡིན་དུས་སྒང་ལ་ཨ་ནི་སེམས་ཤུགས་ནམ་ཡང་མ་ཆག་ར། ཨ་ནི་མུ་མཐུད་ནས་བྱེད་དགོས། ད་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་ག་ཙམ་བགྲེས་པོ་ཕེབས་ཚར་རེད་ར། དེ་ཡིན་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ང་ཚོ་ཚང་མ་ད་ཁ་དམ་ཆགས་པའི་རྫོགས་པ་མིན་པ་བྱས། ང་རང་ཚོ་ཧྲ་ཏག་ཏག་ལངས་ཀྱི་ཡིན་ད། ལྷོད་ལྷོད་བཞུགས་ཨ། སྐུ་གཟུགས་ལྷོད་ལྷོད་བཞུགས་ཨ། ཁོང་རིགས་སྐུ་གཟུགས་ལྷོད་ལྷོད་བཞུགས་ཨ། སེམས་ཁྲལ་ཁྱོན་ནས་མ་གནང་ཨ་ལབ་ནས། ཨ་ནི་ང་རང་ཚོ་ཚང་མ་གི་སོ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 ་གི་འགན་ཅིག་འཁྱེར་ནས་ཨ་ནི་ལས་འགུལ་ཅིག་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་མ་རྩ་ནས་དེ་རིང་ཁ་སང་གི་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ལབ་ཡ་ཁོ་ལ་create your own job ལབ་ཀྱི་འདུག་བ། ཡིན་ད། on job ལབ་དུས་སྒང་ལ་ད་ཟ་ཡ་བཏུང་ཡ་འགྲིག་ཙི་ད་ང་ཚོ་རྒྱ་གར་ལ་ཡོད་རེད་པ། རེད་པ། བོད་ལ་ཡོད་རེད་པ། ཟ་ཡ་བཏུང་ཡ་འགྲིག་ཙི་བྱས། ཁྱི་ཡིན་ནའི་ད་དེ་སྐད་ཆ་དེ་བཤད་ན་ཁྱེད་རང་ཚོ་ཁ་ཤས་ལ་ཨམ་ཅོག་ལ་ཟུག་པོ་ཡོད་ས་རེད་དེ། ཁྱི་ཡིན་ནའི་जी लेता है ལབ་ཅོ། འགྲིག་འགྲོ་གི་ཡོད་རེད། ཡིན་ནའི་ད་ང་རང་ཚོ་མི་ཡིན་དུས་སྒང་ལ་དངོས་གནས་ཅིག་ཏིས་ཨེག་སི་ཊ་ར་ཏིས་དགོས་ཀྱི་རེད། ད་ཨེག་སི་ཊ་ར་ཨེ་ཕོར་ཊི་དགོས་ཀྱི་རེད་ལ། I'm sorry about that, guys. ཨ་ནི་ཨེག་སི་ཊ་ར་ཨེ་ཕོར་ཊི་ཅིག་ཡ་ཡ་ཨ་ཕ་ཏིས་དགོས་ལོ། ས་ད་ཤི་རང་བཏང་ཡིན་པ། ད་ལྟ་རང་ངས་བཏང་བསྐུར་ཡིན་པ། ཏིས་དགོས་ལོ་ཟེར་རེད། ཏིས་དགོས། ཨ་ནི་ཨེག་སི་ཊ་ར་ཨེ་ཕོར་ཊི་ཅིག་ད་དགོས་ཀྱི་རེད་པ་ལབ་ནི་མི་འདུག་ཨ་ནི་དེ་ཡིན་ཙང་དགོངས་དག་ད། ང་ཚོ་བྱེད་དགོས་ཀྱི་རེད་པ་ཟེར་བ། ཨ་ནི་ང་རང་ཚོ་དངོས་གནས་མི་རེད། མི་ནང་ནས་མི་རིགས་གཞན་དང་མ་འདྲ་བ་རེད། ཨ་ནི་དེ་ནང་ནས་ང་ཚོ་ཆོས་ཁས་ལེན་མཁན་ཅིག་རེད་ལབ་དུས་སྒང་ལ། We gotta be special. And also because, like, we are very handful people, རེད་པ། ཕྱོགས་གཅིག་ནས་ལྟ་ན་ང་ཚོ་གི་ལག་པ་སྦ་ར་གང་ཅིག་ལ་མ་གཏོགས་ཡོད་མ་རེད། ང་རང་ཚོ་གི་མི་རེད་པ། ཨེ་འདྲ་བྱས་ནས་བསྐུམ་ནས་བཟོ་ལྟ་བཟོས་ནས་མི་དངོས་གནས་གསེར་ནང་བཞིན་དེ་འདྲའི་སྟོན་ན་སྟོན་ཐུབ་ཡ་ཅིག་ཡོད་རེད། ཕྱོགས་གཅིག་ནས་ལྟ་ན་ནི་ཡང་ང་ཚོ་མི་སྦ་ར་གང་ཅིག་ཡིན་པ་དེ་ལ་པད་ཁོ་རང་འདུལ་མ་ཐུབ་མཁན་བཏུལ་མ་ཐུབ་མཁན་འདྲ་བོ་ཅིག་ང་རང་ཚོ་གི་སྤྱི་ཚོགས་དེ་ང་རང་ཚོ་གི་བཙོག་པ་བཟོ་མཁན་འདྲ་བོ་ཅིག་ཨེ་འདྲ་ཅིག་མཐོང་གི་འདུག་ར། འདི་བྱས་ནས་ཚང་མ་ལོག་གི་བསམ་བློ་ཡག་པོ་བཏང་རོགས་གྱིས་ར། ད་རིང་གི་ངའི་འདི་བརྙན་ཐུང་ནང་ཡིན་ན་རེད། དྲ་རྒྱ་ལ་ན་རེད། འདི་ནང་ནས་ཁྱེད་རང་ཚོ་སུ་ལས་གདམ་གྱི་དང་ཞེད་སྣང་དང་ཨེ་འདྲས་མེད་པ་བྱས། ཚང་མ་ལ་གོ་བ་རང་ཡིན། སྐུ་མཁྱེན་འདི་ལ་པོ་ཟི་ཊིབ་ལེན་རོགས་གྱིས་ལབ་ཡ་ཡིན། ང་རང་ཡིན་ན་ I'm in a very positive note right now. ཨ་ནི་འདི་ཡིན་ཙང་ཁྱེད་རང་ཚོ་ཡིན་ནའི་གོ་བ་ཡག་པོ་ཅིག་ལེན་རོགས་གྱིས་ལབ་ནས་འོ་འདི་ཅིག་ཞུ་ཡ་ཡིན་ར། ལི་གལ་ཨེ་སོ་སི་ཨེ་ཤན་གྱི་སྐོར་སྒང་ལ་ང་རང་ཡིན་ནའི་མུ་མཐུད་འབྲེལ་བ་བྱེད་ཀྱི་ཡིན་ལ། ཨ་ནི་ཁོ་རང་ཚོ་རྩ་ནས་ག་འདྲས་བྱེད་དགོས་ཀྱི་འདུག་ད་ང་རང་གི་ཀེ་སི་འདྲ་བོ་ཅིག་ཡིན་པ་ཡིན་ནའི་འདི་ལ་ག་འདྲས་ད་ཡར་ཁྲིད་དགོས་ཀྱི་འདུག་ཨ་ནི་ག་འདྲས་བྱས་ནས་ཞུ་སྐྱེལ་དགོས་ཀྱི་འདུག་འདི་ལ་ང་མུ་མཐུད་ནས་ཨ་ནི་བྱེད་ཡ་ཡིན། འདི་མཉམ་དུ་ད་ག་ལབ་དགོས་རེད། བཞག་དེ་ཞོར་ལ་ད་སྐྱེ་དམན་བུ་མོ་མང་པོ་ཅིག་ལ་དཀའ་ངལ་ཅིག་འཕྲད་དེ་བཞག་འདི་དང་མ་འདྲ་བའི་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སེག་ཤུ་ཨལ་ཨ་སོལ་ཊི་དང་མེད་པ་རྐྱེན་སྐད་ཆ་འདི་དང་སྦྲགས་ནས་གཞན་པ་ལོགས་ཀ་དེ་འདྲའི་གནས་ཚུལ་མང་པོ་འདུག་རེད་པ། དེ་ཚོ་ལ་ཡང་ང་ནི་ག་འདྲས་བྱེད་དགོས་ཀྱི་འདུག་ང་ལ་འབྲེལ་བ་བྱེད་མཁན་དེ་ཚོ་ལ་ག་འདྲས་བྱེད་དགོས་ཀྱི་འདུག་ཕར་ Tibetan Legal Association ལ་ག་འདྲས་བྱས་ནས་ཕར་ཞུ་དགོས་ཀྱི་འདུག་ཡང་མིན་ན་ང་རང་ཚོ་གང་ག་མཉམ་དུ་བསྡོམས་ནས་ལས་ཀ་ག་འདྲས་བྱས་ནས་ལས་ཐུབ་ཀྱི་འདུག་དེ་ལའང་ཤུགས་རྒྱབ་ཀྱི་ཡིན་ར། ཨ་ནི་འོ་དེ་འདྲས་ཅིག་བྱས། ཨ་ནི་འདི་ཚར་གྱི་མ་རེད། ཨ་ནི་འོ་ད་ད་ལྟ་ངས་ཀྱང་ད་ཁྱེད་རང་ཚོ་ལ་འགྲེལ་བཤད་རོབ་ཙམ་རྒྱག་ཡིན། ཁྱེད་རང་ཚོ་ལ་ཁྲིམས་ཟེར་མཁན་དེ་མེད་པ་མ་རེད། ཁྲིམས་ཟེར་མཁན་དེ་གུ་ཡངས་བྱུང་རེད། ད་ལྟ་བར་དུ་གུ་ཡངས་བྱུང་བ་རེད། ད་ད་འདོད་ཡིན་ནའི་ཚོད་ཟིན་རོགས་གྱིས་ར། ཁྱེད་རང་ཚོ་སུས་ཀྱི་ཉན་བསྡད་ཀྱི་ཡོད་ན་ཚོད་ཟིན་རོགས་གྱིས། དྲ་རྒྱ་ནང་ལ་གང་བྱུང་མང་བྱུང་ལབ་མཁན་དང་གང་བྱུང་མང་བྱུང་བྲིས་མཁན་དང་མི་བུ་མོ་ལ་ཐུབ་ཚོད་བཏང་ཡ་འདྲ་བོ་དང་། ངས་ད་ཅི་ལབ་པ་ནང་བཞིན་རེད། ལག་པ་སྦ་ར་གང་མ་གཏོགས་ཡོད་མ་རེད། མི་ཟེར་མཁན་དེ་རྩད་གཅོད་བཏང་ན་རྩད་གཅོད་མ་ཐེབས་པ་ཕྱིན་ནས་ཡོད་མ་རེད་ར། འདི་ཡིན་དུས་སྒང་ལ་ཨ་ནི་སྐུ་མཁྱེན་སོ་སོ་གི་ཚོད་ཟིན་ནས་ཨ་ནི་བསམ་བློ་ཡག་པོ་ཅིག་བཏང་རོགས་གྱིས་ར། འདི་ཡིན་དུས་སྒང་ལ་ད་ག་ལབ་དགོས་རེད། ཁྱེད་རང་ཚོ་སོ་སོ་གིས་སོ་སོ་གི་ནོར་འཁྲུལ་དེ་ཁས་ལེན་ནས་མི་འདུག་དངོས་གནས་ནོར་འདུག་མི་འདུག་ཁས་ལེན་ནས་ད་མཚམས་བཞག་ཐུབ་ན་ཡག་པོ་འདུག་ད་ད་ནས་བཟུང་པ་ད་འདོད་ཀྱི་སྐྱ་མ་ནས་ཨེ་འདྲ་རང་འགྲོ་བསྡད་ཀྱི་ཡིན་ལབ་ན་གཟིམ་ས་མེད་པ་ཁྱོན་ནས་མ་རེད། ཁྱེད་རང་ཚོ་ག་ཚོད་མོ་ག་ཚོད་གདོང་པ་སྦས་ནས་བསྡད་པ་ཡིན་ནའི་གཟིམ་ས་མེད་པ་ད་ཁྱོན་ནས་མ་རེད། Especially in my case. ད་ངའི་གི་ཀེ་སི་འདྲ་བོ་ཅིག་ཡིན་པ་ཡིན་ན་རོ། ཨ་ལས་དང་ཤོས་ཁོ་རང་ཚོགས་པ་ཚོགས་གཙོ་སུས་ཀྱི་འགོ་ཁྲིད་བྱེད་དོ། རེད་བ། ཁྱེད་རང་ཚོ་རེ་རེ་གཉིས་གཉིས་ཀྱི་གཞུག་ལ་རྒྱུག་ན་རྒྱུག་ཐུབ་ཀྱི་རེད། དེ་ཁྱེད་རང་ཚོ་རེ་རེ་གཉིས་གཉིས་ཀྱི་གཞུག་ལ་རྗེས་ཟིན་མ་ཐུབ་ནས་ང་ཚོ་ཚོགས་པ་ཚོགས་གཙོ་གི་རྗེས་ལ་རྗེས་ཟིན་གྱི་རེད་བ། ཚོགས་པ་ཚོགས་གཙོ་སུས་ཀྱི་འགོ་ཁྲིད་བྱེད་འདུག་དེ་ཚོ་གི་ངོས་ནས་ང་ཚོ་གི་ཇུས་ཐག་གཅོད་འཇུ་ཐུབ་ཀྱི་རེད་ད། ཁྱེད་རང་ཚོ་གི་སེམས་པ་ལ་ཡང་ཨ་མེ་རི་ཀ་ལ་རེད། རྒྱ་གར་ལ་མ་རེད། ཨ་ནི་རྒྱ་གར་གྱི་ཁྲིམས་དེ་ལ་ཨེ་པ་ལའི་ཆགས་ཀྱི་མ་རེད་བསམ་ན་དེ་འདྲའི་མ་རེད། ཁྱེད་རང་ཚོ་གི་ཡང་ཡག་པོ་ཅིག་ལྟ་དང་རོགས། ཨ་མེ་རི་ཀ་གི་གཞུང་ཚབ་ཀྱི་ཤོག་གུ་ཡིན་ན་རེད། ཨ་མེ་རི་ཀ་གི་ཨོ་ཕིས་ག་རེ་ཅིག་གི་ཤོག་གུ་ཡིན་ན་རེད། ཁྱེད་རང་ཚོ་ཕོམ་ཤོག་རྒྱག་དུས་སྒང་ལ་ཕོམ་ཤོག་ནང་བྲིས་ཡོད་རེད། ཁྱེད་རང་ཨ་ཏང་ཝ་དི་ཡིན་པས། ཁྱེད་རང་ཨ་ཏང་ཝ་དི་དང་འབྲེལ་བ་ཡོད་པས། ཨ་ཏང་ཝ་དི་གི་དམག་ཁང་ནང་ལ་ཁྱེད་རང་ག་རེ་ཟ་ཊེ་ནིང་བྱས་མྱོང་བས་ལབ་འགྲོ་དེ་འདྲ་སྐད་ཆ་འདི་ཡོད་རེད། ཨ་ནི་སྐད་ཆ་དེ་ཚོ་རི་པི་ཊི་ཤན་རི་པི་ཊི་ཤན་མང་པོ་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཨ་ནི་ང་ཚོ་ཨ་རི་གི་གཞུང་ལ་དགག་པ་རྒྱག་མཁན་གྱི་གུ་རུབ་ནང་ལ་ཡོད་པས། ཨ་ནི་ཁྱེད་རང་ག་རེ་གཞུང་ཚོགས་པ་ཚོགས་གཙོ་དེ་འདྲའི་ནང་ལ་ཡོད་པས། དེ་འདྲའི་གི་དྲི་བ་ཡོད་རེད། དེ་ཡིན་དུས་སྒང་ལ་ཨ་རི་གི་གཞུང་ལ་དགག་པ་རྒྱག་མཁན་གྱི་གུ་རུབ་ནང་ལ་ཡོད་པའི་གཅིག་པུ་ཚད་ཀྱི་མ་རེད་ད། ད་འདི་ལབ་ཚར་དུས་སྒང་ལ་འདི་ག་རང་ལ་རེ་ཕ་རེན་སི་བཞག་ནས་ཨ་ནི་བོད་གཞུང་ལ་གནོད་སྐྱེལ་མཁན་ཅིག་རེད་མ་རེད་པས་ལབ་ནས་འདུག་བྱས་ནས་གཞུང་དང་གཞུང་གཉིས་ཀྱི་འབྲེལ་བ་བྱས་པ་ཡིན་ན། ཁྱེད་རང་ཚོ་ཚོགས་པ་ཚོགས་གཙོ་འགོ་ཁྲིད་སུ་དང་སུ་མ་དགོས། འདི་གི་བར་ལ་མི་སུ་དང་སུ་མ་དགོས། དེ་ཚོ་གང་ག་འཇུ་མ་ཐུབ་པ་མ་རེད་ད། ཁྱེད་རང་ཚོ་ལ་གུ་ཡངས་ཤོར་རེད། འདི་ལ་རེ་སི་པེག་བྱེད། འདི་ལ་གུས་བརྩི་བྱེད་ཐུབ་ན་ཡག་པོ་རེད། ད་ལྟ་བར་དུ་ཁྱེད་རང་ཚོ་གི་ཁ་སྨྱོན་པ་ནང་བཞིན་ག་རེ་བཤད་བཤད་བཤད་པ་དེ་ཚར་ཚར་བ་རེད། ད་དུང་ཡིན་ན་ལ་ཚོད་མ་ཟིན་ན་འདི་ལ་དངོས་གནས་ཁྲིམས་ཡོད་རེད་ད། དམངས་གཙོ་ལབ་ན་འདི་མ་རེད་ད། ཁྱེད་རང་ཚོ་གི་དམངས་གཙོ་ཨ་བྷི་ཡུས་བྱེད་ཀྱི་འདུག་དེ་བྱས་ནས་དམངས་གཙོ་ཟེར་མཁན་དེ་ཁྱེད་རང་ཚོ་གི་ངོ་ཤེས་ནས་དེ་ལ་གུས་ཞབས་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་དམངས་གཙོ་རེད་ལབ་ནས་གང་བྱུང་མང་བྱུང་བྱས་ཡོད་རེད་ལབ་ན་དེ་ལུང་པ་ག་བ་དང་ག་བ་མ་དགོས་དེ་ལ་དཔག་པའི་གི་ཁྲིམས་ཡོད་རེད། ཁྲིམས་ནང་ལོགས་ལ་ག་འདྲས་ཡིན་ནའི་ཁྱེད་རང་བྱེད་སྟངས་དེ་མཐའ་སྐྱེལ་གྱི་འདུག་ད་ལབ་ནས་ངས་འདི་ཁྱེད་རང་ཚོར་གོ་བ་ཅིག་ཡིན་རོ། ཨ་ནི་འོ་འདི་དེ་ཁྱེད་རང་ཚོ་གཟབ་གཟབ་བྱེད་རོགས་གྱིས་ལབ་ནས་རོ། ཨ་ནི་འདི་དང་མཉམ་དུ་ཨ་ནི་ག་ལབ་དགོས་རེད་ད། དམིགས་བསལ་གྱི་ངས་ཀྱང་ད་འབོད་སྐུལ་ཅིག་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལ་ཚོགས་པ་ཚོགས་གཙོ་ག་རེ་ཡིན་ན་རེད། སློབ་གྲྭ། Institution, public space, social media spaces ག་བ་ལ་ཡིན་ནའི་རེད། སུ་དང་སུ་མ་དགོས་ལ་ཕར་ཚུར་ནུ་རི་ངན་འཛིན་མ་ལབ་རོགས་གྱིས་ལབ་ནས་རོ། ད་པོ་ལི་ཊི་ཀལ་སྒང་ལ་ཨོ་པི་ནི་ཡན་ཡོང་ཆོག་གི་རེད། དྲི་བ་དྲིས་ལན་ཡོང་ཆོག་གི་རེད། ཡིན་ནའི་ཁོ་རང་ཚོ་གི་འདི་སྒང་ལ་འགྲོ་སྟངས་ཅིག་ཡོད་རེད་མ་གཏོགས་ཁྱེད་རང་ཚོ་གང་བྱུང་མང་བྱུང་ནུ་རི་ངན་འཛིན་འདྲ་ལབ་ཆོག་ཡ་ཡོད་རེད་ངས་དྲན་གྱི་མི་འདུག་དེ་བྱས་ནས་ཁྱེད་རང་ཚོ་འདི་སྒང་ལ་བསམ་བློ་བཏང་རོགས་གྱིས། ཨ་ནི་ sexual assault, especially sexual assault ཡིན་ན་རེད། ཨ་ནི་ཡང་ད་སྤུ་གུ་ལ་རྡུང་ཡ་འདྲ་བོ་དེ་འདྲ་ཡིན་ན་རེད། ཐུབ་ཚོད་བཏང་ཡ་ཡིན་ན་རེད། ག་རེའི་ཐོག་ལ་ཡིན་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཆུང་བ་ཅིག་གིས་ལབ་ཀྱི་འདུག་ལབ་ནས་རྒན་པ་གིས་གཡོལ་ཡ་དང་ཨེ་འདྲ་མིན་པ་བྱས། ཚང་མ་གིས་འདི་ལ་གུས་བརྩི་བྱས་ནས་ཨ་ནི་མི་དང་མི་གཅིག་པ་རེད། ཨ་ནི་ཁོ་ལོ་ཆུང་བ་ཅིག་དང་སྤུ་གུ་ཅིག་དང་ཨ་ནི་ང་ཚོ་ལོ་རྒན་པ་ཅིག་ང་ཚོ་ལོ་རྒན་པ་ག་རེ་བྱེད་ཀྱི་རེད་ལབ་ཡ་དེ་མིན་པ་བྱས། དེ་ཚོ་སྒང་ལ་ཨ་ནི་ཏོག་ཙམ་དོ་སྣང་བྱེད་རོགས་གྱིས་ཟེར་བ། མ་འོངས་པ་ལ་ཡིན་ནའི་དོ་སྣང་བྱེད་རོགས་གྱིས། ག་ཅི་ལབ་ན་སློབ་གྲྭ་དང་ད་ནང་དང་ཨ་ནི་ public spaces དང་ཨ་ནི་ communities ལབ་རེད། society ལབ་རེད། schools, institution དེ་ཚོ་ཚང་མ་གི་འགན་ཆགས་ཡོད་རེད། ད་དེ་ཚོ་གོ་ད་ད་ལྟ་འདི་ sexual abuse འདྲ་བོ་དེ་ཡང་ད་ང་ཚོའི་སྤྱི་ཚོགས་ནང་བཤད་ཡོང་དུས་སྒང་ལ་ཨ་མོ་སྨྱོན་པ་རེད། མོ་རབ་གསལ་རེད། འདྲ་མ་འདྲ་བཤད་ཀྱི་རེད་ལབ་མཁན་དེ་ཚོ་ཁོ་རང་ཚོ་ཚང་མ་འདི་ག་རེ་དེ་ཚོ་ག་འདྲ་དེ་ཚོ་ལ་ང་ཚོ་གི་གོ་བརྡ་དེ་ག་བ་ནས་སྤེལ་ཡ་ལ་ཕན་ཐོགས་རེད་ལབ་ན། ད་སློབ་གྲྭ་དང་ communities དང་འདི་ཁག་ནང་ནས་ཕན་ཐོགས་ཆེ་ཡ་ཡོད་ཙང་ཨ་ནི་ཁོ་རང་ཚོ་གི་འདི་ནང་ལོགས་ལ་དངོས་གནས་ནུས་པ་ཆེན་པོ་ཡོད་རེད། གོ་རྟོགས་སྤེལ་ཡ་ལ། དེ་ཡིན་ཙང་ཨ་ནི་ཚོགས་པ་ཚོགས་གཙོ་གི་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་ཁོ་རང་ཚོ་ཡིན་ན་དངོས་གནས་ལས་ཀ་དེ་འདྲའི་ག་ལབ་དགོས་རེད། སྐད་ཆ་དེ་ཚོ་ཡ་གསལ་བཤད་བྱེད་ཡ་དང་ཨ་ནི་དེ་ཚོ་ལ་ག་ལབ་དགོས་རེད། བདག་པོ་སྤྲད་ནས་འགན་འཁུར་ཡ་དང་དེ་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་གིས་ནས་དེ་འདྲ་བྱེད་རོགས་གྱིས་ལབ་ལབ་ཡིན། དེ་ག་གཅིག་པོ་ཚད་ཀྱི་མ་རེད། ག་ལབ་དགོས་རེད། ས་ག་འདྲ། ཨ་ནི་འོ་དེ་འདྲ་འདྲ་བོ་ཨ་ནི་འགན་འཁུར་རོགས་གྱིས་ཁྱེད་རང་ཚོ་གི་རེད་བ། ཨ་ནི་ད་ཅི་ཞོགས་པ་ངེད་ཀྱི་ད་ག་ས་ང་ཚོ་དེ་བུ་ཁྲིད་ལགས་དཀར་པོ་ཅིག་གི་ལའིབ་དེ་ཏོག་ཙམ་མཐོང་སོང་། དེ་ནང་ལོགས་ལ་མོ་རང་གི་སྐད་ཆ་བཤད་སྟངས་ཚོ་དངོས་གནས་ཧང་སང་ཡ་གི་ག་རེ་གནས་ཚུལ་བྱུང་པ་ཡིན་ན་ right away བྱུང་རྒྱུ་མ་རེད། Spark of the moment བྱུང་རྒྱུ་མ་རེད། དེ་ལ་དུས་ཚོད་དགོས་ཡོད་རེད་ལབ་དེ་ཚོ་དངོས་གནས་ཀྱི་སྐད་ཆ་དཔེ་གཏིང་ཟབ་པོ་དང་ཨ་ནི་འདི་ཚོ་རེད། ཨ་ནི་དེ་ཡིན་དུས་སྒང་ལ་ང་ཚོ་འདྲ་བོ་ཅིག་ sexual assault ལབ་དེ་ཚོ་སྔོན་མ་ནས་བྱུང་རྒྱུ་རེད། ང་རང་ད་ལྟ་ཁ་སང་ཁ་ཉིན་སྐད་ཆ་བཤད་དེ་ང་རང་གི་སྐད་ཆ་བཤད་དེ་དེ་ཚོ་ལོ་མང་པོ་ནས་བྱུང་རྒྱུ་རེད་རོ། དེ་དང་པོ་ད་རིང་བཟོས་བཞག་རྒྱུ་གི་སྒྲུང་དེ་འདྲས་མ་རེད་རོ། དེ་ཡིན་ཙང་ཨ་ནི་ཁྱེད་རང་ཚོས་ཀྱི་དེ་ཚོ་གང་ག་ལ་བསམ་བློ་བཏང་རོགས་གྱིས་རོ། ཨ་ནི་ག་ལབ་དགོས་རེད། ལམ་སང་གཅིག་གིས་གཅིག་ལ་མཛུབ་གུ་བཙུགས་ཆོག་ཆོག་དང་ཨ་ནི་ཞེ་དྲག་མེད་ནས་དོགས་པ་ཟ་ནས་ཐག་རྒྱང་རིང་ཟིན་ནས་དུས་ཚོད་ལེན་ནས་ལྟ་རོགས་གྱིས་ལབ་ནས་འོ་འདི་གཅིག་ལབ་ཡིན། ང་རང་ཚོ་གི་ད་ལྟ་བུ་མོ་བིག་ཊིམ་མང་པོ་ག་བ་ག་ས་ལ་ད་གནས་ཚུལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་འབྲེལ་བའི་ཡིན་པ་ཡིན་ནའི་རེད། མིན་པ་ཡིན་ནའི་ལོགས་ཀ་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་ཚང་མ་གི་རོ་སྐད་ཆ་གཅིག་ལབ་སྙིང་བྲོ་སོང་། ཁྱེད་རང་ཚོ་ག་རེ་མོ་གོ་ག་རེ་ད་དེ་འདྲའི་གནས་ཚུལ་ག་འདྲ་ཅིག་བྱུང་པ་ཡིན་ནའི་རོ་སོ་སོ་གི་ཚིག་ལ་མནན་དགོས་རེད་ད། གཞན་མ་གཏོགས་ཁྱེད་རང་ལ་རོགས་པ་བྱེད་མཁན་དེ་ཚོ་ལ་སྙིང་རྗེ་གི་རེད་ད། ག་ལབ་ན་ཁྱོད་རང་ལ་ན་ཚ་བྱུང་སོང་ལབ་ནས་རོགས་པ་བྱེད་མཁན་དེ་ཚོ་གི་རྒྱབ་སྐྱོར་ཡོང་དུས་སྒང་ལ་ཁྱེད་རང་གི་ཡང་སྐད་ཆ་ཚིག་ལ་མ་གནས་ནས་བརྟན་པོ་མ་བསྡད་ནས་ཨ་ནི་སྐད་ཆ་དེ་ཕྱི་རྟེན་ལེན་བཞག་དུས་སྒང་ལ་དེ་དཀའ་ལས་ཁག་པོ་དེ་རྒྱབ་ལྗོངས་དེ་ཚོ་ལ་བྱུང་གི་རེད། དེའི་རྐྱེན་གྱིས་མ་འོངས་པ་ལ་བུ་མོ་དེ་ཚོ་ལ་ཨ་ནི་རྒྱབ་སྐྱོར་རག་གི་མི་འདུག་ད། དེ་བྱས་ནས་ཁྱེད་རང་ཚོ་བསམ་བློ་འདི་སྒང་ལ་སྐད་ཆ་འདི་སྒང་ལ་བརྟན་པོ་བསྡད་དེ་དཔེ་གལ་ཆེན་པོ་རེད་འདུག་ལབ་ནས། ཨ་ནི་སྐད་ཆ་འདྲ་མ་འདྲ་མ་བཤད་པ་བྱས། ད་སྐད་ཆ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཡིན་ད་ཡིན་རེད་བ། ཨ་ནི་དེ་ཚོ་སྒང་ལ་ཨ་ནི་བརྟན་པོ་བསྡད་དེ་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ཕལ་ཆེར་ད་རིང་གི་ད་ལའིབ་དེ་དེ་འདྲས་དེ་འདྲས་ཅིག་ཡིན་ས་རེད། ང་རང་ཡང་དཔེ་ཌིས་ཊྲེཀ་ཆགས་བསྡད་ཤག་ཨ་ནི་དགོངས་དག་ཡང་བསྐྱར་བསྐྱར་མ་ནི་ང་ཚོ་ཨེ་འདྲ་རང་ལའིབ་ཅིག་བྱེད་ཐུབ་ཡ་བྱེད་ཀྱི་ཡིན། དེ་དུས་སྒང་ལ་ཨ་ནི་ལའིབ་སི་ཊི་རིམ་འདི་གང་ག་སྦྱངས་ཚར་བ་བྱས། ཨ་ནི་མཉམ་དུ་ད་སྤེན་པ་སྒྲོལ་མ་བྱས། ཨ་ནི་ད་དུང་མི་གཞན་པ་འདི་ཚོས་ཨ་ནི་ཨེག་ཊིབ་ལི་པར་ཊི་སི་པེཊ་བྱེད་མཁན་དེ་ཚོ་ཁོ་རང་ཚོ་སུ་ཡིན་ནའི་འདུག་བི་ཌི་ཡོ་ནང་ལ་ཡོང་ཐུབ་ཡ་ད་སྐད་བཀའ་མོལ་བཤད་ཐུབ་ཡ་ད་ཨ་ནི་ང་རང་ཚོ་ཕར་ཚུར་ཨའི་ཌི་ཡ་སི་ཅེན་ཇི་བྱེད་ཡ་འདྲ་བོ་དང་དེ་ཚོ་སྒང་ལ་བཤད་ཡ་ཡིན། ཁ་ཤས་ཨ་ནི་འོ་བྱུང་ན་ཨ་ནི་ག་ལེ་ག་ལེ་ད་ཝིག་ཊིམ་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་ང་ལ་བྱུང་སོང་ལབ་པ་ཙམ་མ་རེད། ང་གིས་ཧ་གོ་གི་ཡོད། ངས་གི་དེ་འདྲའི་གནས་ཚུལ་ཅིག་ཧ་གོ་གི་ཡོད། ངས་གི་མཐོང་སོང་། ཨེ་འདྲས་ལབ་མཁན་དེ་ཚོ་ཁོ་རང་ཚོ་གི་ངོས་ནས་ད་ལྟ་ད་སྒྲུང་འདྲ་བོ་བཤད་ཡོད་ན། ཨ་ནི་དེ་འདྲས་ཀྱི་ལེ་ཚན་ཅིག་ཨེ་འདྲས་ཅིག་བཟོ་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་ཅིག་ངས་ཡང་ད་བུ་མོ་ཚེ་རིང་ཆོས་སྐྱིད་རེད། བསྟན་འཛིན་ཆོས་སྐྱིད་རེད། མོ་སྐོར་ལ་ཅིག་བཤད་སོང་། འོ་འདི་ཅིག་བྱས། ཨ་ནི་ད་ཤ་པ་ལེ་བུ་མོ་ལ་ཡ་འགྲོ་ཚོ་དཔེ་སྙིང་རྗེ་ཡ་རོ། ཨ་ནི་ད་ཚ་ཚ་བོ་ཚ་ཚ་རེད། ང་ཚོ་གི་རོགས་པ་བྱེད་ཐུབ་ཡོད་མ་རེད། ད་ད་ནས་བཟུང་པ་མ་འོངས་པ་ལ་ང་རང་ཚོ་གི་བུ་མོ་སུ་དང་སུ་མོ་གོ་མི་འདས་དེ་འདྲས་ལ་རོགས་པ་བྱེད་ཐུབ་ཡ་གི་ང་ཚོ་གི་འབད་བརྩོན་བྱེད་དགོས་ཡ་དེ་དུས་ཚོད་སླེབས་རེད་བསམ་གྱི་འདུག་དེ་མ་ཕྱི་ལོགས་ལ་ཐོན་ནས་ཨེག་ཊིབ་ལི་དེ་ཚོ་བྱེད་དགོས་ཡ་གི་དུས་ཚོད་སླེབས་རེད་དྲན་གྱི་འདུག་ར། དེ་ཡིན་ཙང་ཨ་ནི་དེ་ཚོའི་གི་ལས་རིམ་ཅིག་བཟོ་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་དྲང་པོ་བཤད་ན་མི་ཌི་ཡ་ལ་ནི་མི་ཌི་ཡ་ཡོད་པའི་སྐད་ཆ་རེད་དེ། ང་རང་ཚོ་གི་སྤྱི་ཚོགས་ནང་ལ་མི་ཌི་ཡ་ཁ་ཤས་ཅིག་ཡོད་པའི་སྐད་ཆ་རེད་དེ། ནས་ཕན་ཐོགས་ཀྱི་རང་མི་འདུག་དྲང་པོ་བཤད་ན་ར། ད་ཁྱེད་རང་ཚོ་ལ་ཕོག་ན་ཡང་ཕོག་དགོངས་དག་ལན་ཡིན་ར། ཨ་ནི་ཁྱེད་རང་ཚོ་ལ་ཕོག་ན་ཡང་ཇི་ལྟར་མི་འདུག་ངས་ནི་མི་སྔོན་མ་ག་རེ་ཟ། སྔོན་མ་2008་དེ་བ་ལས་འབྲེལ་བ་བྱས་པ་ཡིན། ཁ་སང་ང་ལ་སེག་ཤུ་ཨལ་ཨ་སོལ་སྐབས་ལ་ང་ལ་མི་ཌི་ཡ་ཅིག་ཚུར་འབྲེལ་བ་བྱས་སོང་ར། མི་ཌི་ཡ་ལ་ནི་ངས་ད་ག་སེ་པར་མི་ཌི་ཡ་ལ་ཡིན་མེད། ད་ལི་ཊི་ར་ལི་ནི་འདྲ་ག་རེ་ཟ་མིང་ཡོད་རྒྱུ། ཨེ་འདྲས་ཀྱི་ང་ལ་ཚུར་འབྲེལ་བ་བྱས་ཉི་མ་གཉིས་གང་ཟག་བཏང་ཡིན། མཚན་དང་ཉིན་དང་མཚན་མེད་དུ་གང་ཟག་ངེད་ཀྱི་པུ་རུཕ་དང་སྦྲགས་བྱས་གང་ཟག་བཏང་ཡིན་ར། དུས་ཚོད་འདི་ག་སྤྲད་ཡིན། སྐད་ཆ་འགྲེལ་བཤད་འདི་ག་རྒྱག་ཡིན་ར། ག་བ་ཡོད་རེད། མི་ཌི་ཡ་ལ་སྟོན་མ་སོང་བ། མི་ཌི་ཡ་ནང་ལབ་མ་སོང་བ། གཞུག་ལ་ག་རེ་རེད་ལབ་དུས་སྒང་ལ་ཁྱེད་རང་གི་དེ་ད་སྤྱི་ཚོགས་ནང་ལོགས་ལ་ད་ག་རེ་ཆབ་སྲིད་དང་མཉམ་དུ་ཚུད་ས་རེད་བསམ་ནས་ང་ཚོ་ཏིས་བཀག་བཞག་ཡིན་ལབ་འདུག་ད་མ་བསྟན་ན་འགྲིག་ས་རེད། ད་དགོས་ས་ཡ་མ་རེད་ལབ་རེད་ར། འདི་ཡིན་ཙང་དེ་འདྲའི་འདྲ་བོ་གི་སྡིངས་ཆ་སྒང་ལ་ཁོ་རང་ཚོ་ཡག་པོ་རྐྱང་རྐྱང་སྙིང་རྗེ་པོ་རྐྱང་རྐྱང་འདྲ་ཆགས་པོ་རྐྱང་རྐྱང་བསྟན་དགོས་ཡ་ཡིན་ན་སྟོན་རོགས་བྱེད། ག་རེ་བྱེད་ན་བྱེད། ང་ཚོ་ང་རང་ཚོའི་གི་ད་དེ་རིང་ཁ་སང་ལག་པ་ནང་འདུག་ཕོན་དེ་འདྲའི་སི་མཱར་ཊི་ཕོན་འཁྱེར་ཡ་ཡོད་རེད། ནང་ལ་ཀམ་པུ་ཊར་ཡོད་རེད། ད་ལྟ་ཤེས་ཀྱི་མི་འདུག་མ་གཏོགས་སང་ཉིན་གནངས་ཉིན་སྦྱང་ཐུབ་ནས་ཡག་པོ་བྱེད་ཀྱི་ཡིན་ར། དེ་འདྲ་ཡོད་དུས་སྒང་ལ་དེ་ཚོ་གི་གནས་ཚུལ་སྒང་ལ་མུ་མཐུད་ནས་བཤད་ཡ་གི་བློ་ཁོག་བྱེད་ཀྱི་ཡིན། ད་ག་ནང་བཞིན་འབད་བརྩོན་བྱེད་ཀྱི་ཡིན། སྐུ་མཁྱེན་ཁྱེད་རང་ཚོ་གི་ད་ག་རང་ང་ལ་ས་པོར་ཊི་བྱེད་རོགས་གྱིས། ཨ་ནི་ཐུགས་རྗེ་ཆེ། ད་རིང་ང་གི་ཁ་སང་སྐད་ཆ་དེ་མ་བཤད་ནས་སོང་པ་ལྷོད་ཤིག་ཞེ་པོ་བྱུང་སོང་། ང་རང་འདྲ་བོ་ཅིག་ལ་ཡིན་པ་ཡིན་ན་ first hand experience རོ། དཔེ་ལྷོད་ཤིག་པོ་ཞེ་པོ་ག་རེ་བྱུང་སོང་ལབ་ན། མི་དེ་འདྲའི་མང་པོ་གི་རྒྱབ་སྐྱོར་བྱེད་ཡོང་གི་འདུག་ག་བ་ག་ས་ནས་རྒྱབ་སྐྱོར་བྱེད་ཡོང་གི་འདུག་འཛམ་བུ་གླིང་ང་ཚོ་གི་བོད་པ་དེ་སྲན་མ་ནང་བཞིན་འཛམ་བུ་གླིང་གཏོར་བཞག་ཡ་ལབ་ན་འཛམ་བུ་གླིང་རྩ་ནས་ང་ལ་རེ་སི་པོན་སི་རག་སོང་། ཁོ་རང་ཚོ་ཚང་མ་གིས་ང་ལ་དཔེ་རྒྱབ་སྐྱོར་ཡག་པོ་བྱེད། ད་མེ་སེ་ཇི་དེ་འདྲའི་མང་པོ་འདུག་མེ་སེ་ཇི་ཀློག་ཐུབ་ཡ་མི་འདུག་དེ་ཡིན་ན་ཡང་ཧོབ་ཧོབ་ལ་ད་ང་དང་པོ་འདྲ་བོ་ཞིག་ཡིན་པ་ཡིན་ན་ངེད་ཀྱི་བསོད་ནམས་ཨ་ནུ་ཐང་ལབ་ནས་ཁ་སང་ང་ལ་ཁ་མ་རྒྱབ་བསྡད་མཁན་དེ་ཁོ་གི་ཕེ་སི་བུག་ལ་ལའིབ་སྔོན་མ་སྔོན་མ་འགྲོ་རྒྱུ་དེ་ཚོ་ལ་ཏིས་ལྟ་བ་ཡིན་ཏེ་མ་ནས་མ་ཀོ་མེན་ཊི་ཚོ་གཅིག་མཐོང་བཞག་དུས་སྒང་ལ་ཚང་མ་གིས་ཁོ་ལ་ཁ་བཙུམ། ཁྱོད་སྐད་ཆ་ལ་ཆོ་མི་འདུག་དེ་འདྲ་ལབ་དུས་སྒང་ལ་དེ་ཚོ་ཚང་མ་ང་ལ་རྒྱབ་སྐྱོར་ཡིན་པ་གི་ད་ངོས་ནས་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ང་རང་ཡིན་ནའི་ད་ལྟ་འདི་ལའིབ་སི་ཊི་རིམ་འདི་ག་རེ་ཟ་བཟོ་ཡ་དང་ཨེ་འདྲ་གང་ག་ལ་ཨ་ནི་དེ་འདྲ་རང་ག་རེ་ཟ་མི་མང་ནང་ནས་ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་ཡོང་ནས་ང་ལ་རྒྱབ་སྐྱོར་བྱས་ནས་དེ་འདྲ་ཅིག་བཟོ་ཐུབ་ཀྱི་རེད། ཡིན་ནའི་ཁག་མི་འདུག་ དེ་ཚོ་ཚང་མ་ལོ་ལ་ང་ལ་འདྲའི་རྒྱབ་སྐྱོར་རག་སོང་། ཚང་མ་ལོ་ལ་ཐུགས་རྗེ་ཆེ་ཡོད། ཁ་ཤས་ཀྱིས་ང་ལ་ཁ་སང་ལ་ཐུག་ནས་ག་པར་ཡོད་ག་པར་བསྡད་ཀྱི་ཡོད་ལབ་ནས་ཐུག་ག་ཡོང་དེ་འདྲས་བྱས་ནས་སེམས་གསོ་བཏང་དེ་འདྲས་བྱས་སོང་། ཚང་མ་ལོ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གིས་ང་ལ་རྒྱབ་སྐྱོར་བྱེད་རོགས་པ་བྱེད་སེམས་གསོ་བཏང་བྱས་པ་ནང་བཞིན་གྱི་ངས་ཀྱི་ཕ་ག་གཞན་པ་ཅིག་ལ་བྱེད་ཐུབ་ཡ་གི་ང་རང་ཡང་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ག་རེ་ཟ་རོགས་པ་བྱེད་ཐུབ་ཡ་གི་འོ་དེ་འབད་བརྩོན་བྱེད་ཡ་ཡིན་ལབ་ནས། ཨ་ནི་ད་རིང་ཁྱེད་རང་ཚོ་ལ་ངས་ཀྱི་འོ་དེ་ལབ་ཡ་ཡིན། ད་ད་རིང་དེ་ལའིབ་དེ་འདུག་སེ་བཞག་བཞག་རེད་བ། ཨ་ནི་ཁྱེད་རང་ཚོ་ལ་དྲི་བ་བསྐུར་ཐུབ་ཀྱི་ཡོད་ཡིན་ན་མིན་ན་གང་ཤེས། ད་ད་རིང་འདི་ལའིབ་དེ་ཁྱད་མཚར་པོ་ཞེ་པོ་ཅིག་ཆགས་སོང་། ཁྱེད་རང་ཚོ་ལ་དྲི་བ་ཡོད་ན་བསྐུར་རོགས་གྱིས། ང་ཡང་བསྐྱར་སྐར་མ་15་ཙམ་བྱེད་དགོས་རེད་བ། འདི་རྗེས་ལ་ཏག་ཏག་ཆུ་ཚོད་7་པ་ཟིན་ས་རེད། ཨ་ནི་ཤའོ་སྐར་མ་13་འདུག་ཨ་ནི་དྲི་བ་ཡོད་ན་དྲི་བ་བསྐུར་རོགས་གྱིས་ལབ་ཡ་ཡིན། ཨ་ནི་ཕལ་ཆེར་ད་རིང་གི་ལེ་ཚན་འདི་སྐད་ཆ་ག་བ་ག་ས་ནས་ཆགས་སོང་། དེ་ཡིན་ན་ཡང་ཨོ་ཝར་ཨོལ་ད་མདོར་བསྡུས་ཅིག་ལ་བཤད་པ་ཡིན་ན་སྐད་ཆ་གང་ག་ཊོ་པིག་གང་ས་ལག་པ་འཆང་ཡིན་དྲན་གྱི་འདུག་རོ། ད་འདོད་ཡིན་ནའི་དམིགས་བསལ་གྱི་མ་འོངས་པ་ལ་ནི་ག་རེ་ཟ་ང་ཚོས་ཀྱི་དེ་འདྲའི་འདྲ་བོ་ལེ་ཚན་བཙུགས་ནས་ཨ་ནི་འདི་སྒང་ལ་ང་ཚོ་ཕ་ག་ཚུར་ག་བསྡད་ནས་ཨ་འདྲ་བྱས་ནས་སྐད་ཆ་བཤད་ཐུབ་ཡག་གི་ཅིག་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཁྱེད་རང་ཚོ་དྲི་བ་ཡོད་ན་བསྐུར་རོགས་གྱིས་ལབ་ཡ་ཡིན། ཨ་ནི་དྲི་བ་མེད་ན་ཨ་ནི་དེའི་བར་དེ་བ་ལ་ག་རེ་ཞིག་བཤད་དགོས་འདུག་ཏག་ཏག་བྱུང་སོང་། ད་སང་ཉིན་གནངས་ཉིན་ང་ཚོས་དེ་ལ་གྲོས་ཚོགས་སླེབས་ཀྱི་ཡོད་རེད་བ། གྲོས་ཚོགས་ལ་ཨ་ནི་དྲི་བ་ཁ་ཤས་ཤིག་ཡིན། དེ་སྐུ་མཁྱེན་ཁྱེད་རང་ཚོ་གིས་གཟིགས་ཀྱི་ཡོད་ན་ཕར་ཚུར་གང་མང་མང་ཤེར་བྱས་ནས་ཨ་ནི་གྲོས་ཚོགས་ལ་དྲི་བ་ཅིག་ད་ལས་ཁ་ཚིག་ད་ཉེ་ཆར་གྲོས་ཚོགས་ཀྱི་སྐོར་ལ་ཨ་ནི་མང་པོ་ཅིག་གོ་ལྟ་ཡ་འདུག་ཨ་ནི་ཕོ་གསར་མོ་གསར་དེ་ཚོ་མང་པོ་ཅིག་གིས་དྲི་བ་བསྐུར་ཨ་འདྲ་བྱེད་ཀྱི་འདུག་གྲོས་ཚོགས་ཀྱི་ཚོགས་གཙོ་ལ་འདི་ལ་ར། དྲང་པོ་བཤད་ན་ང་རང་ལ་འདི་གྲོས་ཚོགས་ལས་འགྲོ་དང་ཚོགས་གཙོ་ལས་འགྲོ་འདི་གསར་པ་འགྲོ་ཚོགས་འདུག་ག་ཅིན་ལ་རྒྱུན་རིང་པོ་ནས་བེད་སྤྱོད་བཏང་ཡོད་མ་རེད། ཨ་ནི་བེད་སྤྱོད་བཏང་ནས་གསུམ་པ་ང་རང་སྤྱི་ཚོགས་ནང་ལ་དེ་ག་འབྲེལ་བ་མེད་ཙང་དཔེ་དཀའ་ལས་ཁག་པོ་འདྲ་བོ་བྱུང་སོང་། དེ་ཡིན་ན་ཡང་I got it. ད་ངས་ག་རེ་ལབ་ཡ་ལབ་ན་ངས་ཁ་ཚིག་གྲོས་ཚོགས་ལ་sexual assault སྒང་ལ་ཡི་གེ་བྲིས་ཡོད། ཨ་ནི་ཡི་གེ་བྲིས་པ་དེ་ཁོ་རང་ཚོ་གི་གྲོས་ཚོགས་ནང་ལ་གོ་བསྡུར་བྱེད་ཀྱི་རེད་བྱེད་ཀྱི་མ་རེད་པས་ལབ་ནས་རེད་བ། ཨ་ནི་question དང་པོ་དེ་གྲོས་ཚོགས་ནང་ཡོད་པའི་བུ་མོ་སྒང་ལ་sexual assault མཁན་གྱི་གོ་བསྡུར་བྱེད་ཀྱི་རེད་མ་རེད། དྲི་བ་གཅིག་གྲོས་ཚོགས་ནང་ལ་ཡོད་མཁན་བུ་མོ་དེ་ཚོ་ཡོད་རེད་བ། ཁོ་རང་ཚོ་སྒང་ལ་ཡིན་པ་ཡིན་ན་ད་ང་གི་སྐད་ཆ་དེ་ལ་ཁས་མ་ལེན་པ་ཡིན་ན། ཁོ་རང་ཚོ་གྲོས་ཚོགས་ནང་ལ་བུ་མོ་ཡང་ཡོད་རེད་བ། སྐྱེ་དམན་བུ་མོ་ཡོད་རེད་བ། སྐྱེ་དམན་བུ་མོ་ཡོད་དུས་སྒང་ལ་ཁོ་རང་ཚོ་རང་བྱིས་ཆ་བཞག་ནས་ཁོ་རང་ཚོ་གི་སྒང་ལ་གོ་བསྡུར་སྤེལ་གི་རེད་སྤེལ་གི་མ་རེད་པས། གཅིག་རེད་བ། ཡང་ན་གྲོས་ཚོགས་ཁོ་རང་ནང་ཡོད་པའི་ཨོ་ད་ག་རང་རེད་ཤག་གྲོས་ཚོགས་ཁོ་རང་ནང་ཡོད། གྲོས་ཚོགས་ཁོ་རང་ནང་ཡོད་པའི་བུ་མོ་རང་ལ་ཆ་བཞག་ནས་གོ་བསྡུར་འདི་གོ་དགོས་ཡ་རེད་མ། གོ་བསྡུར་འདི་གོ་དགོས་ཡ་རེད་མ་རེད་པས་ལབ་ནས་རོ། འདི་མེད་ན། ཡང་ན། འདི་ནང་ཨ་ནི་ཡང་གཅིག་འདི། འདི་ནང་ནས་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་དེ་སྔོན་མ་གྲོས་ཚོགས་ཀྱི་ཨ་ནི་ཚོགས་གཞོན་ཅིག་བྱུང་འདུག་ཨ། ཁོ་རང་ex speaker རེད་འདུག་ཨ། དེ་ཡིན་པ་རྐྱེན་གྱིས་ཁོ་རང་གི་sexual assault crime འདི་ལ། sexual assault crime གི་བྱས་ནས་ཨ་ནི་གྲོས་ཚོགས་ནང་ལ་གཡོལ་གྱི་ཡོད་རེད་པས། ག་ཅི་ལབ་ན། He is a part of that parliament member ར། He used to be a part of parliament member. འདིའི་རྐྱེན་གྱིས་ཨ་ནི་ཁོ་རང་ཚོ་གི་འདི་སྐད་ཆ་འདི་ལ་ད་གལ་སྲིད་ཁོ་རང་ཚོ་གི་གྲོས་ཚོགས་ནང་འདི་sexual assault སྐོར་ལ་སྐད་ཆ་འདི་མ་བཤད་པ་ཡིན་ན་ཨ་ཁོ་རང་ཚོ་གི་གཡོལ་གྱི་ཡོད་རེད་པས། ར། གཅིག་ཡང་མིན་ན་གྲོས་ཚོགས་ནང་རང་ལ་ཡོད་ངེས་ཡོད་པའི་སྐྱེ་དམན་བུ་མོ་ཁོ་རང་ཚོ་ལ་རང་ཆ་བཞག་པ་ཡིན་ནའི་ཁོ་རང་ཚོ་གི་ཆེད་དུ་ཨ་ནི་གོ་བསྡུར་དེ་སྤེལ་གི་རེད་སྤེལ་གི་མ་རེད་པས། ར། ཨ་ནི་ཡང་ན་གྲོས་ཚོགས་ནང་ལ་sexual assault ལབ་ཡ་གི་གོ་བསྡུར་ཡང་བྱེད་ཀྱི་རེད་པས་བྱེད་ཀྱི་མ་རེད་པས། འདི་གསུམ་དྲི་བ་གསུམ་རེད་བ། ད་གལ་སྲིད་འདི་ཚོ་སྐོར་ལ་སྐད་ཆ་བཤད་ཀྱི་ཁོ་རང་མ་རེད་ལབ་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཕོ་མོ་འདྲ་མཉམ་ཡོད་པའི་ཁས་ལེན་པ་འདི་ལ་ཆ་བཞག་གི་ཡོད་མ་རེད་པས། ག་འདྲ་རེད་པས་ལབ་ནས་འོང་འདི་ཅིག་ལ། ཨ་ནི་འོ་དེ་འདྲ་བྱས། ཨ་ནི་འདི་དྲི་བ་འདི་ཁོ་རང་ཚོ་གྲོས་ཚོགས་ནང་གི་མི་དེ་ཚོ་ལ་ཡིན། I hope I'm clear to you guys, right? གོ་བརྡ་འཕྲོད་སོང་འཕྲོད་མ་སོང་། Yes, yes, yes ལབ་རོགས་བྱེད་ད། Just to make sure you guys got it. ད་འདི་ལའིབ་འདི་ཁྱད་མཚར་པོ་ཞེ་པོ་བྱུང་སོང་། ངས་ནི་པོ་རོ་ཕེ་ཤ་ནལ་མོཌ་ལ་འཁྱེར་ཡོང་ནས་ཞེ་པོ་ཡག་ཐག་ཅིག་བཟོས་དགོས་བསམ་སྟེ། ད་འདི the entire thing jeopardize. Actually ངས་ག་དྲན་ལབ་ན་དེ་གང་ཡག་ཡག་བྱས་ནས་པོ་རོ་ཕེ་ཤ་ནལ་ཚགས་བཟོས་སྐད་ཆ་རེད། དེ་ང་ཚོ་ལ་མི་དགོས་ཡ་དེ་འདྲ་རེད་འདུག Anyways ཨ་ནི་ད་ག་རང་ཡིན་ས་རེད། ཁྱེད་རང་ཚོ་ལ་དྲི་བ་ཨེ་འདྲ་ཡོད་པ་མཐོང་གི་མི་འདུག་གཅིག་བྱས་ན་འདི་ལའིབ་འདི་སི་ཊི་རིམ་སི་ལོ་ལི་ཞེ་པོ་བྱེད་ཀྱི་ཡོད་ས་རེད། གང་ལྟར་མ་ལྟར། No, no, no. Why? You didn't get it? Okay, then let me repeat it again. ད་ངས་ག་ལབ་ཡོད་ལབ་ན་ཁ་སང་ངས་གི་གྲོས་ཚོགས་ནང་ལོགས་ལ་སེག་ཤུ་ཨལ་ཨ་སོལ་སྐོར་ལ་སྐུ་མཁྱེན་འགྲེལ་བཤད་འདི་ཕར་རྒྱག་རོགས་གྱིས་ལབ་ཡིན་རོ། གཙང་མ་བཟོ་རོགས་གྱིས། ངས་གི་ད་ཁོ་རང་ཚོ་ལ་ཞུ་དགོས་ཡ་གི་ཞུ་བ་འཐེན་ཡ་འདི་ག་རེ་རེད་ལབ་ན་ནམ་བར་ཝན་ག་རེ་ཟ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་སེག་ཤུ་ཨལ་ཨ་སོལ་བྱེད་རྒྱུ་དེ་ཟི་རོ་ཊོ་ལེ་རེན་སི་ཁས་ལེན་གྱི་ཡོད་རེད་ཡོད་མ་རེད་པས། ཡོད་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལ་ཡོད་པའི་ཚང་མས་ཀྱི་སྤྱི་འཐུས་45ཚང་མས་ཀྱི་ས་ཡིག་བརྒྱབ་ནས་ཟི་རོ་ཊོ་ལེ་རེན་སི་ཡིན་ལབ་ནས་ཁས་ལེན་ནས་ཚིག་ནང་ཕབ་ནས་ཨ་ནི་ས་ཡིག་བརྒྱབ་ནས་ང་ལ་བསྐུར་རོགས་གྱིས། དེ་ལ་དཔག་པའི་གི་ཨ་ནི་ང་ག་འདྲས་ཁྲིམས་ལ་གཏུག་དགོས་ཀྱི་འདུག་ག་འདྲས་བྱེད་དགོས་འདུག་དེ་ང་རང་ལྟ་གི་རེད་བ། འོང་འདི་གཅིག་གཅིག་བྱས། གཉིས་པ་དེ་ག་རེ་ལབ་ཡོད་ལབ་ན། ད་ད་ལྟ་བར་དུ་གི་སེག་ཤུ་ཨལ་ཨ་སོལ་གི་ཀེ་སི་གི་ཕྱིན་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ཁ་སང་ཟླ་བ་བཞི་ལྔ་རྙོག་དྲ་དེ་ག་ལྷག་སོང་ཨ། ཨ་ནི་འདི་ཟླ་བ་བཞི་ལྔ་དེ་སྐད་བརྒྱབ་ནས་ད་དེ་སྐད་ཆ་དེ་མར་དོན་ནས་རྙོག་དྲ་ལྷག་རེད་མ་གཏོགས་དེ་སྔོན་ལ་བུ་མོ་མང་པོ་ཅིག་ལ་ད་སྡུག་ཅག་བྱུང་བ་རེད་བ། མེན་ཊ་ལི་ཊོར་ཅར་རག་ཡོད་རེད། ཕི་ཟི་ཀ་ལི་ཊོར་ཅར་རག་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལ་ག་པར་འགྲོ་སོང་ནའི་དཀའ་ལས་ཁག་པོ་ཆགས་ཡ་དང་ཁོ་རང་ཚོ་གི་གྲོགས་གྲོགས་མོ་ཧ་གོ་ས་འདྲ་བོ་དང་དེ་ཚོ་ལ་ཡིན་ནའི་གདོང་པ་སྟོན་ཡ་དཀའ་ལས་ཁག་པོ་ཆགས་ཡོད་རེད། ད་ག་གཅིག་པོ་ཚད་ཀྱི་མ་རེད། ད་རྒྱུན་རིང་པོ་གི་དོན་དག་ལ་ད་མི་ཚེ་གང་བསྡད་ཤག་བར་ལ་སོ་སོ་གི་ཀླད་པ་ལ་ན་ཚ་ཅིག་རག་ཡོད་རེད་བ། དེ་ཚོ་ཡིན་དུས་གང་ལ་ད་དེ་བྱུང་བ་དེ་བྱུང་ཚར་བ་རེད་དེ་ད་མ་འོངས་པ་གི་སྤུ་གུ་དང་སྐྱེ་དམན་དང་ཨ་ནི་དེ་ཚོ་ལ་སྐྱོབ་ཡ་ཆེད་དུ་ཨ་ནི་ང་ཚོས་ཀྱི་གྲོས་ཚོགས་ནང་ལོགས་ལ་ཨ་ནི་བཅའ་ཁྲིམས་ཡིན་ན་གསར་པ་ཨ་འདྲ་བཟོ་ཐུབ་ཀྱི་ཡོད་ན་བཟོ་རོགས་གྱིས། རེད་བ། དེ་མེད་ན་མཐུད་བརྒྱབ་ནས་ག་བ་ནས་ཟུར་ནས་ག་འདྲ་ཡིན་ན་ཁྱོན་འོང་ཐུབ་ཡོད་ན་ཁྱོན་རོགས་གྱིས་ལབ་ནས་ངས་ཀྱི་འོ་འདི་ཞུ་བ་ཅིག་རྒྱག་ཡིན། ཞུ་བ་གཉིས་པ་དེ་འོ་འདི་ཡིན། ད་ག་རང་ཡིན། རེད་བ། ད་དེ་ག་རང་ཡི་གེ་དེ་ག་ལ་ཆ་བཞག་ནས་ད་ངས་ཀྱི་དྲི་བ་ག་རེ་བསྐུར་དགོས་ལབ་ན་གྲོས་ཚོགས་ལ། ད་ཁ་སང་ངས་ཀྱི་སྐུ་མཁྱེན་ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ལ་ད་ལྟ་སྤྱི་ཟླ་3པའི་ནང་ལ་གྲོས་ཚོགས་ཚོགས་ཡ་དེ་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་གི་སེག་ཤུ་ཨལ་ཨ་སོལ་སྐོར་ལ་སྐད་ཆ་དེ་གཙང་མ་བཤད་རོགས་གྱིས་ལབ་ནས་ལ་ཞུ་ཡོད་རེད་བ། འདི་དེ་ཞུ་གི་རེད་པས་མ་རེད་པས་ལབ་ནས། དེ་གོ་བསྡུར་དེ་ཨ་ནི་བྱེད་ཀྱི་རེད་དང་མ་རེད་པས་ལབ་ནས་རེད་བ། གོ་བསྡུར་དེ་སྤེལ་གི་རེད་སྤེལ་གི་མ་རེད་པས་གཅིག་རེད་བ། གཉིས་པ་དེ་ཨ་ནི་སྤེལ་གི་མེད་པ་ཡིན་ན་ཨ་ནི་ཡང་ན་གྲོས་ཚོགས་ནང་ལ་ཡོད་པའི་ཨ་ནི་སྐྱེ་དམན་བུ་མོ་དེ་འདྲ་ཡོད་རེད་བ། ད་གྲོས་ཚོགས་ནང་ལ་བུ་མོ་མང་པོ་འདུག་བ། ང་ཚོ་མཐོང་ཡས་འདུག་བ། ཁོ་རང་ཚོ་རང་ལ་ཆ་བཞག་ནས་ཡིན་ན་ཡང་ཡ་ང་ཚོ་མེད་པ་ཆ་བཞག་འདུག་ཁོ་རང་ཚོ་རང་ལ་ཆ་བཞག་ནས་ཡིན་ནའི་གོ་བསྡུར་སྤེལ་དགོས་ཡ་སྤེལ་དགོས་ཀྱི་རེད་བ། ག་ལ་གྲོས་ཚོགས་ནང་ལ་བུ་རྐྱང་རྐྱང་ཡོད་མ་རེད་བ། བུ་མོ་ཡང་ཡོད་རེད་བ། དེ་ཡིན་ཙང་ཁོ་རང་ཚོ་ལ་ཡང་ཁོ་རང་ཚོ་གི་ཆེད་དུ་ཡིན་ནའི་གོ་བསྡུར་ཅིག་སྤེལ་དགོས་ཀྱི་རེད་བ་ལབ་ནས། Especially when ཨཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་མི་ཨ་ནི་གྲོས་ཚོགས་ནང་ལ་བསྡད་ཡོད་དུས་སྒང་ལ་ཨ་ནི་གཡས་གཡོན་ལ་སྐྱེ་དམན་བུ་མོ་ཡང་ཡོད་དུས་སྒང་ལ་ཁོ་རང་ཚོ་ལ་ཉེན་ཁ་བཅོམ་ཡོད་ནའི་རེད་མེད་ནའི་རེད། དེ་གོ་བརྡ་དེ་སྤེལ་དགོས་ཀྱི་རེད་བ། For the future reference, for the future རེད་བ། དེ་སྤེལ་དགོས་ཀྱི་རེད་བ་ཟེར་བྱས་རེད་བ། འོ་འདི་གཉིས་པ་བྱས། ཨ་ནི་གསུམ་པ་དེ་ངས་དྲི་བ་ངས་ག་ལབ་ཡོད་ལབ་ན། ཡང་ན་གལ་སྲིད་སྤེལ་གྱི་མ་རེད་ལབ་པ་ཡིན་ན། ཡང་ན་ཨཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཨ་ནི་སྔོན་མ་སྤྱི་འཐུས་ཀྱི་ཨ་ནི་སྤྱི་འཐུས་པར་ལི་མེན་གྱི་ཨ་ནི་ག་ས་ཚོགས་གཞོན་ཅིག་རེད་འདུག་བ། འདི་ཡིན་པའི་རྐྱེན་གྱིས་ཨ་ནི་ཁོ་རང་གི་སེག་ཤུ་ཨལ་ཨ་སོལ་ཁ་རའིམ་འདི་ལ་ཨ་ནི་གཡོལ་གྱི་ཡོད་རེད་པས། མིག་མཐོང་ནས་མཐོང་མ་སོང་མདོག་མདོག་བྱེད་ཀྱི་ཡོད་རེད་པས། རེད་བ། འོ་འདི་བྱས་གསུམ་པ་བྱས། དེ་གསུམ་འདི་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ད་དེ་ཚོ་ཚང་མ་བྱེད་ཀྱི་མ་རེད་བྱེད་ཀྱི་མ་རེད་ཅེས་གྲོས་ཚོགས་ད་ལྟ་བར་དུ་ག་འདྲ་ཡོད་རེད་དེ་འདྲ་རང་འགྲོ་གི་རེད། ང་ཚོ་འདི་ལ་བཅའ་ཁྲིམས་གསར་པ་བཟོ་ཡ་མེད། ག་དགོས་ཅིག་འགྱུར་བ་བཏང་ཡ་མེད། ག་འདྲ་ཡོད་རེད་དེ་འདྲ་རང་རེད། ཁྱེད་རང་ཚོ་deal with it ཨེ་འདྲ་འདྲ་བོ་ཡིན་པ་ཡིན་ན། ཁྱེད་རང་ཚོ་གི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཕོ་མོ་འདྲ་མཉམ་ལབ་ཡ་དེ་ཁས་ལེན་པ་དེ་ཆགས་ཀྱི་མི་འདུག་ཨ་ལབ་ནས། ཨ་ནི་ཕོ་མོ་འདྲ་མཉམ་ལབ་ཡ་དེ་རྐུབ་བཀྱག་མཐོ་དམན་ཅིག་སྤྲད་ཅིག་དང་ཨ་ནི་ལས་ཀ་ག་པར་འགྲོ་ནས་མཉམ་དུ་བྱེད་ཅིག་དང་ཨ་ནི་དེ་འདྲ་གཅིག་པོ་རེད་པས། མིང་ཆེ་ཆུང་ཅིག་གཅིག་པོ་རེད་པས། དངོས་གནས་ཀྱི་ཕོ་མོ་འདྲ་མཉམ་ལབ་ཡ་དེ་སེག་ཤུ་ཨལ་ཨ་སོལ་སྒང་ལ་ཨ་ནི་དེ་ཁས་ལེན་གྱི་མེད་ན་ཨ་ནི་ག་འདྲ་རེད་པས་ལབ་ནས། འོ་དེ་འདྲས་བྱས་ནས་ཅིག་ཡིན། ད་ང་ལ་ད་རིང་ཌིས་ཊརབ་དཔེ་མང་པོ་ཆགས་སོང་། ཁྱེད་རང་ཚོ་ལ་ཌིས་ཊརབ་ཆགས་ཡོད་ས་རེད། ཁྱེད་རང་ཚོ་ཚང་མ། I hope you guys gonna tolerate this with me ར། I'm sorry. ཨ་ནི་ང་ད་ག་རང་མཚམས་བཞག་གི་ཡིན། ཨ་ནི་སྐར་མ་4་ལ་མི་འདུག་ཆུ་ཚོད་7་པ་ཟིན་པ་ད་ཅི་ངས་བཤད་པ་ནང་བཞིན། ཨ་ནི་ཁྱེད་རང་ཚོ་ལ་ནི་དྲི་བ་དང་དྲིས་ལན་བྱེད་ཡ་ལ་དེ་ལའིབ་སི་ཊ੍རིམ་དེ་འགྲོ་གི་ཡོད་མེད་ཧ་གོ་གི་མི་འདུག་ཨ་ནི་ཐུགས་རྗེ་གནང་། ཁྱེད་རང་ཚོ་ཚང་མ་ཡོང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།